གང་ཕྱིར་གནོད་པའི་རྒྱུར་གྱུར་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐོབ་པ་དང་ནི། དམ་པའི་ཆོས་འདི་ནི། ཨ་ཏོ་ཆོས་དང་ཇི་ལྟར་ན། དེ་བཞིན་སློབ་མར་བྱ་བ་གང་སུ་དག་དེ་བཞིན་གཤེགས་པའི་ཆོས་ཀྱི་སྤྱོད་པའི་རྒྱུ། ཉི་མ་བྱེད་པ་དེ་དག་ནི། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། གང་གིས་དེ་ཉན་གྲགས་ཆོས། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དེ་བཞིན་མེད། སྤྲོས་པ་ཉིད་ཞི་བདེན་པ། རྫོགས་པའི་སངས་རྒྱས་དམ་པ་དེ་ལ་ཕྱག་འཚལ། ཨ་ནི་རིན་པོ་ཆེ་རྣམ་པ་ཚོ་དང་ཨ་ནི་འདིར་ཕེབས་པའི་སེར་སྐྱ་མང་ཚོགས་ཚང་མ་ལ་ཡ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་དེ་རིང་འདི་གསུང་ཆོས་ཀྱི་ཉི་མ་གསུམ་པའི་ཉིན་མོ་འདི་ལ་ཡང་། ཨ་ནི་ངས་མུ་མཐུད་དེ་ད་ཁ་སང་གི་ཅིག་སྤྱི་བཏང་གི་ཊོ་པིག་ཟེར་མ་རེད་པས། ང་བརྗོད་གཞི་གཙོ་བོ་དེ་ཨ་ནི་བསམ་པ་བཟང་པོ་བྱས་ནས་ཨ་ནི་ག་འདྲས་སེ་ད་མི་བཟང་པོ་ཆགས་བྱས་རེད་པ། ད་འདི་འདྲས་ཅིག་བརྗོད་གཞི་འདི་འདྲས་ཅིག་ཐོག་ལ་ཡང་བཤད་དགོས་ཡོད་པ་ཡིན་དུས་ཙང་ནས། ད་ཁ་སང་ངས་སྤྱི་ཡོངས་ཆ་སྟངས་དེའི་ཐོག་ལ་ཡང་ང་རང་གིས་མང་པོ་ཅིག་ལབ་ཤེས་ཀྱི་མི་འདུག་ག་རེ་ཟེར་ན། ད་ཆོག་ཅིང་ང་རང་མི་བཟང་པོ་ཅིག་བརྒྱ་ཆ་100་ཐམ་པའི་མི་བཟང་པོ་ཅིག་མ་ཡིན་པ་ཡིན་དུས་ཙང་ནས། ད་ཅིག་མི་གཞན་དག་ལ་ཡ་ཨ་ནི་མི་བཟང་པོ་བྱེད་སྟངས་བསླབ་ཡག་དེ་དཀའ་ལས་ཁག་པོ་ཞིག་འདུག་ད་ཡིན་ནའི་མཚམས་མཚམས་ང་རང་གི་དངོས་སུ་ད་ག་རེ་ཞུ་རེད། བྱེད་མ་ཐུབ་པ་ཡིན་ན་ཡང་ཨའི་ཌི་ཡ་འདྲ་པོ། ད་གཅིག་བྱས་ན་མི་བཟང་པོ་བྱས་པ་ཡིན་ན་ཕལ་ཆེར་འདི་འདྲའི་འདྲ་པོ་བྱེད་དགོས་ཡོད་ས་རེད་བསམ་བསམ་འདྲ་པོ། དེ་འདྲའི་ཨའི་ཌི་ཡ་འདྲ་པོ། ད་ག་ནང་བཞིན་དེ་དང་ཆབས་ཅིག་ཏུ་སངས་རྒྱས་ཀྱི་བཀའ་དང་ཨ་ནི་མཁས་པའི་གི་མན་ངག་དེ་ཚོའི་ནང་ལོགས་ལ་ཡ། ད་མི་ཚེ་དོན་དང་ལྡན་པ་བྱེད་སྟངས་མང་པོ་གསུངས་ཡོད་པ་ཡིན་དུས་ཙང་ནས། ད་དེ་གི་དེ་ང་རང་གི་མང་པོ་ཐོས་ཡོད་པ་ཡིན་དུས་ཙང་ནས། ད་དེ་ཐོས་པའི་དོན་དེ་ཚོ་ཨ་ནི་ཁྱེད་རང་ཚོ་ལ་མར་གསལ་བཤད་ཞུ་ཡག་མ་གཏོགས་གཞན་དག་མི་ཟེར་ངས་དེ་ལས་ལྷག་པ་རུ་ཅིག་གས་ཞུ་ཡག་ཟེར་གི་མི་འདུག་དེ་རིང་ད་དེ་རིང་དེ་མུ་མཐུད་ནས་མར་ཞུ་ཡག་ཡིན། 首先呢，在这里要问候在座的仁波切们，还有所有的僧俗大众们哦。那在今天呢，是我们第三天的课程了。那这一次的课程的主题主要是讲解说，如何以一个利他之心，然后成为一个好人，成为一个善人。其实老实讲呢，我自己也不太知道到底要怎么说。为什么这么讲呢？因为首先我自己也并不是100%真正做到了这样一个好人哦，所以要教导他人似乎也比较困难。但是有时候想一想，虽然我自己没有办法做到，但是我心中有一些想法，那就是如何成为一个好人的一些想法，也想跟大家做一个分享。再加上我听闻到许多过去佛经当中，或者过去的祖师智者们的口诀当中呢，都有教导我们如何成为一个好人，过一个有意义的人生的一些方法。那因此呢，我想在这里将这些内容跟大家做一个分享。所以今天呢，会接续讲解这个主题。 ད་དེ་ནས་དེ་ make clarify, clarify ཟེར་མ་རེད། གསལ་བཤད་བྱེད་དགོས་པ་གཅིག་ལ། ང་ཚོའི་སྐྱེ་རྒྱུ་དངོས་གྲུབ་ཚེ་རིང་འདི། རྒྱལ་དབང་ཀརྨ་པ་སྐུ་གོང་མའི་གི་གསུང་སྒྱུར་བྱས། ཨ་ནི་ང་རྒྱ་གར་སླེབས་ནས་ཁོང་གིས་སྐད་སྒྱུར་མང་པོ་གནང་བྱས། ཨ་ནི་ བཀའ་དྲིན་ཆེན་པོ་ཞེ་དྲག་ཡིན། ཡིན་ནའི་ད་རེས་ཁོང་ཡང་དཀའ་ལས་ཁག་པོ་བྱུང་ཡོད་པ་འདྲ། ད་རེས་ཏོག་ཙམ་མ་གཏོགས་ཨ་ནི་ཁོང་ག་རེ་ཟེར་ཅིག་ཨེག་སི་ཌེན་ཊི་དེ་རེད་འདུག་ཟེར་ན་སྐུ་གཟུགས་ལ་སྐྱོན་ཅུང་ཟད་བྱུང་བས། དེ་རེད་འདུག་ཟེར་ན་ཁོང་ཏོག་ཙམ་ཡང་འགྲོ་བའི་དོན་དུ་ད་དུང་ཡང་ཏོག་ཙམ་ཡུན་རིང་ཙམ་བཞུགས་ན་ཡག་པོ་མེད་འགྲོ། དེ་རེད་འདུག་ཟེར་ན་ཏོག་ཙམ་སྐུ་ལྷོད་ལྷོད་བྱས་བྱས། ཁ་སང་ཉི་མ་གཉིས་ལ་ཡང་སྐུ་ངལ་དཔེ་མེད་བསྐྱོན་སོང་། ད་སྐུ་ལྷོད་ལྷོད་བྱས་བྱས་བཞུགས་བྱས། ཨ་ནི་ད་དུང་མ་འོངས་པ་ལ་ཡང་མུ་མཐུད་ཅིག་ཕྱག་ལས་གནང་བཞིན་དུ་སྐུ་ལྷོད་ལྷོད་བྱས་བཞུགས་བཅུག་ཡག་རེད་འདུག་ཏོག་ཙམ་ཡིན། བྱས་ཙང་ཁོང་ལ་ཡང་ཐུགས་རྗེ་གནང་ཞུ་ཡག་ཡིན། 那么，同时在这里还要做一个说明，也就是前几天我们的英文译者叫做 Ngudru Tsering 先生，那他呢是上一世法王的翻译者，同时呢，当我来到印度之后，他也当过我多次的这个翻译啊，所以真的恩德是很大的。但是呢，这一次他也真的很辛苦，为什么呢？因为前一阵子他出了这个小小的一个车祸，所以他的身体微恙，就稍微有些不适。那所以法王觉得说，那将来他还有很多要利益众生的事情要做，所以最好还是休息一下。这样休息一下是为了他能够走更长远的路。所以这一次今天换了一位翻译，所以首先在这里要谢谢木珠次仁先生。 ད་ཁ་སང་ངས་ད་ཅི་ང་རང་ད་ཉི་མ་གཉིས་རིང་ལ་ཡ་ངས་མར་རྐྱང་རྐྱང་བཤད་བྱས། ཨ་ནི་ཁྱེད་རང་ཚོའི་ངོས་ནས་ཡ་ག་རེ་ཟེར་དེ་ལ་ཡ་ག་རེ་ཟེར་ད་དེ་རི་པི་ལའི་ཟེར་རེད། ག་རེ་ཟེར་རེད། གང་ཡང་མེད་པ་བྱས་བྱས། འདུག་སེ་ཡིན་དུས་ཙང་ནས་དེ་རིང་དེ་ཨ་ནི་དྲི་བ་དྲིས་ལན་བྱས་ན། ཨ་ནི་ཁ་སང་དགོང་དག་ཞུས་པ་ནང་བཞིན་དེ་རིང་དེ་དྲི་བ་ཁ་ཤས་ཅིག་བཀོད་གནང་ཤག་དེ་རིང་དུས་ཙང་ད་ངས་ལ་དྲི་བ་དྲིས་ལན་དེ་བྱས། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ངས་མར་ཆོས་ཐུན་འདི་མར་ཅིག་བཤད་ན་ཡག་པོ་མེད་འགྲོ་བསམ་དྲན་སོང་། 那么在过去的两天当中呢，大部分都是我在说，所以我们跟大家没有一个交流，就是没有机会给大家提问。所以在昨天呢，我有提到说，请大家把问题写下来。所以在这里，我现在有一些各位的问题在我的手中。所以今天的课程，我首先会回答一些问题，然后再开始分享一些佛法的内容。 མི་ཚོས་ཀྱིས་དུས་རྒྱུན་དུ་རྫུན་དང་། རྫུན་མང་པོ་བཤད་ནས་ང་ཚོ་མི་ཚེ་ནང་དཀའ་ངལ་མང་པོ་འཕྲད་དུས། དེའི་ནང་དུ་དེ་ནས་མཉམ་པ་ཉིད་ཀྱི་ཉམས་ལེན་ག་འདྲ་སོང་། 就说在这样一个充满很多谎言的这样的一个社会当中、生活当中，我们要如何保持一个平静、正直的心等等。 To what? To equanimity? བཏང་སྙོམས། བཏང་སྙོམས་གང་ཞིག་གོང་། 就是如何要能够安定自己的心，如何得到一种平静。 ད་དེ་ལ་ཡ་ཨ་ནི་ད་དེ་གང་ཟག་རེད། དེ་གང་ཟག་དུས་རྒྱུན་ད་དེ་སོ་སོའི་བློ་ཡི་ག་རེ་ཟེར་ནུས་པ་ཆེ་ཆུང་བལྟས་ནས་ད་གདོང་ལེན་བྱེད་ཡ་རེད་མ་བྱེད་ཡ་ཡོད་མེད་འགྲོ། ད་དེ་ལ་ཡང་དཔེར་ན་ཅིག་སྤྱོད་འཇུག་ནང་ན་ གལ་ཏེ་བཅོས་སུ་ཡོད་ན་དེ་ལ་མི་དགའ་བྱེད་ཅི། གལ་ཏེ་བཅོས་སུ་ཡོད་ན་དེ་ལ་མི་དགའ་བྱ་ཅི་ཡོད་མ་རེད་པས། མེད་ན་དེ་ལ་མི་དགའ་བྱེད་ཅི་བས། ཟེར་ལ་སོགས་པ་དེ་འདྲ་ཅིག་ཡོད་པ། དེ་འདྲ་ཡིན་དུས་ཅིག་སོ་སོའི་དེ་ཅིག་ཀོན་ཊོལ་རུ་བྱས་དེའི་ནང་ལོགས་ལ་ཡ་ཅིག་ག་རེ་ཞུ་ན་ཆེན་ཇི་རུ་བྱེད་ཐུབ་ཡ་ཆེན་ཇི་བྱེད་ཐུབ་ཡ་རུ་བྱས་པ་ཡིན་ན་ད་གང་ལྟར་ཅིག་ཁོ་འགྲེལ་བཤད་རུ་བརྒྱབ། ཅིག་བདེན་པ་ལ་ཡ་བས་ཁོ་བདེན་པ་བདེན་ཐུབ་ཡིན་པའི་བར་འགྲེལ་བཤད་རུ་བརྒྱབ་གསལ་བཤད་རུ་བྱ་ཡོད་རེད་པ། དེ་འདྲ་བྱེད་ཐུབ་ཡ་མེད་པ་ཅིག་ཡིན་པ་ཡིན་ན་ད་ཅིག་བྱས་ན་ད་ང་ཚོ་ཅིག་ཉམས་ལེན་བྱེད། དཔེར་ན་བློ་སྦྱོང་གི་ཉམས་ལེན་ཚད་མཐོ་པོ་བྱེད་མཁན་རེ་ཅིག་ཡིན་པ་ཡིན་ན་ད་གང་ག་ལོག་ཅིག་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་གསུངས་པ་ནང་བཞིན་ཅིག་རྐྱེན་ངན་འདི་ཀོ་ཅིག་ག་རེ་ཞུ་ཅིག་སྡིག་པ་སྦྱོང་ཡ་དང་ངེས་འབྱུང་སྐྱེ་ཡ་རུ་དེ་འདྲས་ཀྱི་ད་རྐྱེན་རུ་ཅིག་ཡིན་བསམ་རུ་དེ་འདྲས་ཅིག་གི་རྐྱེན་ངན་ཅིག་བྱང་ཆུབ་ཀྱི་རྒྱུ་ལས་པའི་ངོ་ཤེས་པ་རུ་བྱས་ཅིག་ད་དེ་འདྲས་འགྲོ་སྟངས་རུ་ཅིག་ཡོང་གི་རེད་པ། ད་དེ་བློ་ཡི་ནུས་པ་ཆེ་ཆུང་ཤེས་ཡ་རེད། ད་ང་མི་ཚེ་ག་ཤ་སྐྱེམ་འདུག་དེ། 所以针对这个问题呢，法王是说，这其实是要看每一个人，就是你在面对这些困难、面对这些问题，你的应变能力或者你的一种心的一种力量哦。每个人的不同，所以会有不同的情况。那么其实就像在《入菩萨行论》里面有提到说，如果一件事情你能够修改它的话，那你就不用太难过。但如果一件事情你已经无法修改了，担心它也没有用了。所以我们生活中总会遇到很多这些情况，所以如果一个遇到这样一个欺骗的情况的时候，如果你觉得可以修改它，那么你就尽量的去解释、去处理。但是如果它已经是一个无法改变的情况，那这时候对于一个修心、修持修心的人来说，尤其是对于一个已经很熟练上根器修持修心的人来讲，这是他的一个转逆缘为道用的机会。透过这样的一种考验、一种磨练，那他对他来说就是一种清净他的罪业，同时也帮助他，这个过程也帮助他能够升起出离心，而让他将这个逆缘转为他走上步上这个菩提道的一个方法。 ད་ཡིན་ནའི་མ་སེ་ས་ན་ཡང་དེར་གཅིག་འདུག་ད། དེར་ཡང་ང་རང་ངོ་མ། I've just thought like this. ག་རེ་ཟེར་ན་ང་ཚོའི་ད་དཔེར་ན་ཅིག་རྐྱེན་ངན་རུ་བྱུང་བའི་ཁ་ཐུག་ལ་ཡ། ཨ་ནི་ཅིག་ག་རེ་ཞུ་ཡ། མཐུན་རྐྱེན་ཉུང་བ་འགལ་རྐྱེན་མང་བ། ད་དེ་འདྲའི་ཁ་ཐུག་ལ་ཡ་ཅིག་སེམས་ཨབ་སེཊ་ཆགས་འགྲོ་ཡ་རེད། ཡང་ན་ཅིག་སེམས་འདི་མ་ག་རེ་ཞུ་ཡ། མྱ་ངན་གྱིས་ནོན་པ། ད་དེ་འདྲའི་གནས་སྐབས་ལ་ཡ། ད་ཅིག་ཕྱིའི་མཐུན་རྐྱེན་བཟང་པོ་ཅིག་གོ་རྙེད་མ་ཐུབ་པ་ཡིན་མིན་ན་ཡང་། ཅིག་སོ་སོ་ལ་ཡ་ཅིག་དཔེར་ན་ཅིག་སེམས་དགེ་བའི་ཅིག་virtuous thought ཟེར་མ་རེད་པས། ད་དེ་འདྲའི་ཅིག་བསམ་པ་བཟང་པོ། ད་ནང་བཞིན་ཅིག་དགེ་བའི་བསམ་པ། ད་ཕྲན་བུ་རེ་ཡོང་སྲིད་པ་རེད། དཔེར་ན་ཅིག་སོ་སོ་བདེན་པ་རུ་ཅིག་ཡིན་པ་ཡིན་ན། བདེན་པ་སོ་སོ་ལ་ཡོད་པ་ཡིན་ན། ཅིག་སོ་སོ་བདེན་པ་ཡོད་པ་དེ་དང་ཅིག་བཟང་པོ་ཡོད་པ། དེའི་ཐོག་ནས་དེ་ཁོ་རང་རང་གི་ཐོག་ནས་ཅིག་བློ་བདེ་པོ་རུ་ཆགས་ཏེ་བློ་བདེ་པོ་བྱེད་དགོས་པ་དེ་གལ་ཆེན་པོ་མིན་འགྲོ་བསམ། ཅིག་སོ་སོ་བསམ་པ་བཟང་པོ་ཡིན་པ་དང་ཅིག་བདེན་པ་བདེན་ཐུབ་ཡིན་པ། ད་དེའི་ཆ་ནས། ད་སྤྱིར་བཏང་གི་ཁོ་རང་ག་རེ་ཞུ་བློ་བདེ་པོ་བྱེད་ཡག་ཆ་རྐྱེན་གཞན་དག་གི་མེད་པ་ཡིན་ན་ཡང་། ད་དཔེར་ན་མི་ལ་གཞན་དག་ལ་འགྲེལ་བཤད་བརྒྱབ་ནས་རྒྱབ་ཡག་གོ་སྐབས་མེད་པ། འགྲེལ་བཤད་རྒྱག་ས་མེད་པ། ད་དེ་འདྲའི་གནས་སྐབས་ལ་ཡ། གཞན་བྱ་ས་གང་ཡོད་མ་རེད། ད་རང་གིས་རང་ལ་ཅིག་སེམས་གསོ་བཏང་ཡག་རུ་བྱིན་གྱི་རེད། ད་རང་གིས་རང་ལ་སེམས་གསོ་བཏང་དུས་ཙང་ནས། ང་རང་ངོ་མ་ཅིག་ག་རེ་ཞུ་ཡ་ཅིག་བསམ་བཏང་ཡོང་དུས་ཙང་ཅིག་ཕན་ཤོས་རུ་དེ་ག་འདུག་ཟེར་ན། སོ་སོ་ཅིག་བདེན་པ་ཡིན་ཅིག་བདེན་པའམ། བདེན་པ་ཡིན་པའམ་ཡང་ན་ཅིག་སོ་སོ་ལ་ཡང་ཐ་ན་རང་གི་སེམས་རྒྱུད་ལ་ཡང་དགེ་བའི་བསམ་པ་སྣ་གཅིག་མ་གཏོགས་མེད་པ་ཡིན་ན་ཡང་། ད་དེ་སྣ་གཅིག་ཡོད་པ་དེ་སྐལ་བ་བཟང་པོ་ཡིན་བསམ་པ་རུ་ཅིག་དང་། དེ་ངོ་མཚར་ཆེན་པོ་ཡིན། ཐ་ན་ཡང་ཇི་ཙམ་ཞིག་ཐབས་སྡུག་པ་ཡིན་ན་ཡང་ད་འདི་འདྲའི་ཅིག་གི་དགེ་བའི་བསམ་པ་སྣ་གཅིག་ཡོད་བསམ་པ་རུ། ད་དེའི་ངོས་ནས་ཅིག་བློ་བདེ་པོར་བྱ་དང་སེམས་སྐྱིད་པོར་བྱ་གི་ ཐབས་ཤེས་བྱ་དེ་གལ་ཆེན་པོ་མེད་འགྲོ་བསམ་འདུག་ང་ཚོས་ག་དུས་ཡིན་ནའི་ཅིག་ཕྱི་རོལ་ལ་ཡ་ཅིག་ད་གང་ལྟར་བློ་བདེ་པོ་ཅིག་ཡོང་ཡ་ལ་ཡ་ཐབས་ཤེས་དེ་ཕྱི་རོལ་ནས་བཙལ་བསྡད་ཡོང་བ། དེ་ཅིག་བཙལ་མོ་ཅིག་ནང་ཐབས་ཤེས་དེ་བློ་བདེ་གུ་ཡངས་འདྲ་པོ་ཅིག་ནང་ནས་བཙལ་ཐུབ་དགོས་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་འདུག་བློ་བདེ་པོ་དང་གུ་ཡངས་པོ་བྱས། 在这里呢，我有一个想法，也就是我们总是会遇到很多这些磨难，或者说很多逆缘、很多考验。这种一种情况是怎么样？就是你会看到你整个周围的环境，都是不好的一些情况，各种的顺缘都消失了，各种的帮助的一切都没有了，而逆缘却是那么的多。这时候我们的心情是，你可能无法接受这个当下的情况，或者你想要抗拒，或者你会感到灰心、难过跟沮丧等等。那么，虽然说我们身在这样一个情况，可能说外在的一切的这些条件顺缘都没有了，但是呢，我们还有的是什么？就是我们还可以保有的是一念善心，就是那么一点点善心要保持着，都非常非常的重要。因为我自己也觉得说，虽然可能这种真诚的心，这个善心，它只剩那么一点点了，但是就是那么一点点的真诚跟善心，它会让我非常的安心，非常的放心。那么，虽然说整个环境是让你非常的，怎么说，烦躁，让你无法安心下来，就好像说，有的时候你甚至连一点解释的机会都没有，就你是完全无法去处理这件事情。但是在这个时候，我总是会鼓励自己，提醒自己一个方法。而我觉得最好的一个方法是什么呢？就是当我发现，如果我还至少保有那么一点点真诚跟善心的话，我觉得这实在就是一件很难得跟很稀奇的事情。也就是这么一点的善心跟真诚呢，让我能够有勇气去面对外在的这些事情。但是我们很多人呢，当遇到这些情况的时候，我们总是习惯是什么？去向外去找方法，要怎么解释啊，要怎么处理等等，我们都忘了，其实真正的最好的解决方法，让我们的心放心、开阔的方法，其实就在我们自己的心中。 སྤྱིར་བཏང་ནང་པའི་གི་ 这个问题是 གཞུང་གི་ནང་དུ་ 在佛经当中都谈到万法都是平等的。 དེའི་ནང་ནས་དེ་ནས་ཕོ་མོ་འདྲ་མཉམ་ཡང་དེའི་ནང་དུ་ 尤其也提到说男女是平等的。 ནང་པའི་གི་ 但是呢， ལུགས་སྲོལ་གྱི་ནང་ལ་ 在佛教的传统当中， དེ་ནས་ 似乎 བཙུན་མ་ 女性或者说出家众的女性， འདྲ་པོ་བརྩི་ཡག་གི་ལུགས་སྲོལ་འདུག། 似乎 དེའི་སྐོར་ལ་དགོངས་འཆར་ག་རེ་ཡོད། 地位都比较不平等了，那还是比较少，所以请问法王您是怎么看的？ ད་དེ་ནས་ཡང་ད་དེའི་སྐད་ཆ་དེ་སྤྱིར་བཏང་ནང་པ་སངས་རྒྱས་པའི་སངས་རྒྱས་ཀྱི་དགོངས་པ་ཟེར་ན་འདྲ་འདུག། སངས་རྒྱས་ཀྱི་སངས་རྒྱས་ད་སངས་རྒྱས་ལ་ཡང་དགོངས་པ་ལ་ཡོད་པ་དེ་དང་། ད་ལྟའི་ཅིག་ནང་པ་སངས་རྒྱས་པའི་སྤྱི་ཚོགས་ཀྱི་ནང་ལ་ཡང་ཡོད་བསྡད་པའི་གནས་སྟངས་འདི་དེ་མཚམས་མཚམས་མི་མཐུན་པ་དང་འགལ་བ་མང་པོ་ཡོང་བསྡད་ཡོད་རེད། ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་དེ་སྤྱི་ཚོགས་དང་ཁོར་ཡུག་མི་འདྲ་བའི་ནང་ལོགས་ལ་ཡང་དར་ཁྱབ་བྱུང་བ་ཡིན་དུས་ཙང་ནས། ཡང་འདི་ཁོར་ཡུག་དེའི་ནང་ལ་ཡང་ཡོད་པའི་ནང་ཆོས་དེ་ལ་ཡང་སྤྱི་ཚོགས་དེ་དང་དེའི་ཅིག་ག་རེ་རིག་གཞུང་དང་། ཨ་ནི་ སུའི་ཊྲ་ཌི་ཤ་ནལ་འདི་འདྲས་ཀྱི་ཤུགས་རྐྱེན་ཡིན་ན་ཡང་ཐེབས་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཅིག་ས་ཁུལ་ཁ་ཤས་ལ་ཡང་ཅིག་ཕོ་མོ་འདྲ་མཉམ་མེད་པའི་གནས་ཚུལ་དེ་འདྲ་མང་པོ་ཡོང་བསྡད་ཡོད་རེད། ཡིན་ན་དེ་གནས་ཚུལ་བྱུང་པ་དེ་སངས་རྒྱས་དགོངས་པའི་ནང་ལོགས་ལ་ཡང་དང་དགོངས་པ་ལ་ཡང་ཨ་ནི་ཅིག་ཕོ་མོ་འདྲ་མཉམ་ག་རེ་མེད་པ་རེད། ད་དེ་འདྲའི་ཅིག་ཕལ་ཆེར་མཚོན་པ་བྱེད་ཐུབ་མ་རེད་བསམ། ད་གང་ལྟར་ཡང་ད་ཕོ་མོ་འདྲ་མཉམ། དཔེར་ན་ང་རང་འདྲ་ཅིག་ཡིན་ནའི་སྔོན་མ་ཡིན་ན་ང་སྔོན་མ་ང་རང་དེ་འདྲ་དྲན་གྱི་ཡོད། སྔོན་མ་ཅིག་ག་རེ་ཞུ་བའི་ཕོ་མོ་འདྲ་མཉམ་ཟེར་ཡ་དེ་རེད། ཅིག་དེང་སང་ཅིག་ཐོབ་ཐང་ཅིག་ཟེར་གྱི་ཡོད་རེད། དཔེར་ན་འགྲོ་བ་མིའི་ཐོབ་ཐང་ཟེར། Human Rights། ད་དེ་བོད་སྐད་ཐོག་ལ་ཡང་ཨ་ནི་ཕོ་མོ་འདྲ་མཉམ་ཟེར་ཡ་དེ་ཅིག་ཕོ་མོའི་ཐོབ་ཅིག་བོད་སྐད་ཐོག་ལ་ཡང་Women Rights ཟེར་མ་རེད། ག་འདྲ་ལབ་རེད། ད་ཐོབ་ཐང་ཟེར་ཡ་སྐད་ཆ་བཤད་ཡོང་གི་རེད་པ། འདི་ལས་མི་མང་པོ་ཅིག་ལ་ཡང་བསམ་ཚུལ་མང་པོ་ཡོང་གི་ཡོད་ཟེར་ཏེ། གོ་བ་ལེན་ཕྱོགས་གོ་བ་ལེན་སྟངས་མང་པོ་ཡོང་གི་ཡོད་ཟེར། ང་ཚོ་དུས་རྒྱུན་ཅིག་བོད་པའི་ནང་ལོགས་ཡང་ཅིག་ཐོབ་ཐང་ཟེར་དུས་ཙ་ནས་ཅིག་ཐོབ་ཤོར། ཅིག་ཐོབ་ཐང་ཟེར་ཡོང་དུས་ཙ་ནས་ཕལ་ཆེར་དཔེར་ན་མི་ཚང་འདྲ་པོ་ཅིག་ལ་ཡང་རྒྱུ་ཞིག་ཡོད་པ་བྱས་རེད་པ། མི་ཚང་ཕྱུག་པོ་ཅིག་ལ་ཡང་ཅིག་ཨ་ཕ་དེ་ལ་ཡང་རྒྱུ་ཞིག་ཡོད་པ་ཡིན་ན། ད་དེ་ཨ་ཕ་དེ་རྒྱུ་དེ་ད་བགོ་བཤའ་རྒྱག་ཡོང་དུས་ཙ་ནས་དཔེར་ན་སྤུ་གུ་གཉིས་ཡོད་པ་ཡིན་ན་སྤུ་གུ་གཉིས་ལ་ཡང་ཨ་ནི་སོ་སོ་སོ་ལ་ཡང་བགོ་བཤའ་རྒྱག་དུས་ཙ་ནས་ཨ་ནི་དེ་རྒྱུ་ནོར་འདི་ང་ལ་ཐོབ་ཀྱི་ཡོད། འདི་ཁོ་ལ་ཐོབ་ཀྱི་ཡོད་ཟེར་བ་ཅིག་ཐོབ་ཤོར་གྱི་བསམ་བློའི་བཟོ་འདྲ་ཅིག་ད་ཐོབ་ཐང་ཟེར་ཡོང་དུས་ཙ་ནས་འདི་ཅིག་ག་རེ་ཟེར། ཅིག་ཐོབ་ཤོར་རྩོད་བསྡད་པའི་བཟོ་འདྲ། དེ་འདྲའི་ཅིག་གི་གོ་བ་ལེན་སྟངས་ཅིག་ཡོང་བསྡད་ཀྱི་ཡོད་ཟེར། ཡིན་ན་ཡང་། ངས་ད་ང་རང་གི་ཉམས་མྱོང་ཟེར་མ་རེད་པས། དཔེར་ན་ད་འཛམ་བུ་གླིང་གི་ཐོག་ལ་ཡང་ཡོད་བསྡད་པའི་ཅིག་བུད་མེད་ཀྱི་གནས་སྟངས་དང་། གནས་སྟངས་ཉམ་ང་བ་མང་པོ་ཞིག་ཡོད་རེད། ད་དེ་ཚོ་དེ་རིང་ཅིག་བཤད་དགོས་ཡ་ཟེར་མཁན་མི་འདུག་ད་གང་ལྟར་ཡང་ཨ་ནི། སྤྱི་བཏང་གི་འགྲོ་བ་མི་ཚང་མ་ལོ་ལ་ཡ། ཅིག་བདེ་སྐྱིད་རྩོད་ལེན་བྱེད་ཡག་ཐོབ་ཐང་ཡོད་རེད། སྡུག་བསྔལ་འདོར་ལེན་བྱེད་ཡག་ཅིག་སྡུག་བསྔལ་འདོར་ཡག་ཐོབ་ཐང་ཚང་མ་ལོ་ལ་ཡོད་རེད། ད་ག་ནང་བཞིན་བུད་མེད་ལ་ཡང་དེ་ནང་བཞིན་ཨ་ནི་ཅིག་ག་རེ་རེད། བདེ་སྐྱིད་ག་རེ་ཟེར་ཐོབ་ཡག་དང་སྡུག་བསྔལ་སྤང་ཡག་ཐོབ་ཐང་གང་ག་ལ་ཡ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲས་ཅིག་ད་དེ་མི་ཚང་མ་ལ་འོས་བབ་ཟེར་ག་རེ་ལབ་ད། ད་དེ་ཅིག་ཚང་མ་ལ་ཡ་དེ་ཐོབ་ཐང་ཟེར་ན་ཡང་ད་གང་ལྟར་མི་ཚང་མ་ལ་དེ་ག་རེ་ཟེར། འོ་འོས་བབ་ཟེར་དུས་ཙང་ནས་ཨིན་ཇི་སྐད་ག་འདྲ་ལབ་ད། ཨོ་རང་བཞིན་འོས་བབ། རེད་པ། ད་དེ་ཚང་མ་ལ་ཡང་ཡོང་བསྡད་ཡོད་རེད། ད་ཡིན་པས་ནས་ང་ཚོས་མཚམས་མཚམས་འདི་འདྲས་ཅིག་འོས་བབ་རུ་དེ་ལ་ཡང་བརྩི་མཐོང་གང་ཡང་མ་བྱས་པ་བྱས་བྱས། དཔེར་ན་ཅིག་བུད་མེད་དེ་ཚོ་ལ་ཡང་ཅིག་ཁོ་ཚོའི་གི་ཨ་ནི་བདེ་སྐྱིད་ལ་ཡང་ང་ཚོས་བརྩི་བཀུར་མ་བྱས་པ་བྱས། བདེ་སྐྱིད་ལ་མར་ཅིག་ཁྱད་གསོད་བྱེད་ཡག་དང་། ཨ་ནི་ཅིག་སྡུག་བསྔལ་གྱིས་མནར་བ་དེ་དག་ལ་ཡིན་ན་ཡང་ང་ཚོས་བརྩེ་སེམས་མེད་པ། ད་དེ་འདྲའི་གི་གནས་སྟངས་མང་པོ་ཞིག་ཡོང་བསྡད་ཡོད་རེད་པ། ད་དེ་ངེས་པར་དུ་ང་ཚོས་དོ་སྣང་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད་འདུག་མ་གཏོགས་བུད་མེད་ཀྱི་ཐོབ་ཐང་རྩོད་ཟེར་དུས་ཙང་ནས་ང་ཚོ་ཅིག་ཕོ་དང་མོ་གཉིས་ཨ་ནི་བའི་རྒྱུ་ནོར་ཅིག་གི་དོན་དག་ལ་ཡ། ང་ཚོ་འདི་ང་ལ་དགོས་ཡོད། འདི་ཁྱོད་ལ། འདི་ང་ལ་ཡ་ག་རེ་ཟེར་དགོས་ཡོད། འདི་ཁྱོད་ལ་སྤྲད་ཀྱི་མིན་ཟེར་བ། དེ་འདྲ་ཅིག་གི་ག་རེ་ཟེར། རྒྱུ་ནོར་གྱི་དོན་དག་ལ་ཡ་ཅིག་འཐབ་རྩོད་བྱེད་བསྡད་པའི་བཟོ་འདྲ་ཅིག་མ་ཡིན་པ། ད་འདི་ཅིག་བདེན་པའི་དོན་དག་ལ་ཡ་འཐབ་རྩོད་བྱེད་བསྡད་པ་ཅིག་གཙོ་བོ་དེ་གང་ལྟར་འགྲོ་བ་མི་ཚང་མ་ལོ་ལ་ཡ། ཚང་མས་ཨ་ནི་བདེ་བ་ལྡན་འདོད་ཡོད་པ་སྡུག་བསྔལ་བྲལ་འདོད་ཡོད་པ་གཅིག་པ་རེད་བཤད། ཨ་ནི་བུད་མེད་ལ་དེ་དང་དེ་བཞིན་རེད། ལྷག་པར་དུ་ཨ་ནི་བུད་མེད་ཀྱི་ཅིག་བདེ་སྡུག་གི་ཚོར་བ་དེ་ཕལ་ཆེར་ཕོ་ལས་རྣོ་བ་ཡོད་པ་དང་ཨ་ནི་ཅིག་ཏོག་ཙམ་ཌི་ཊེལ་ཡོད་པ་ཚ་ཡོད་པ་ཡིན་དུས་ཙང་ནས། དེ་ཙིག་གིས་ང་ཚོ་ཡིན་ན་ཡང་དེ་ཙམ་ཞིག་གི་ཁོ་དེ་ལ་རི་སི་པེག་ཊི་བྱེད་དགོས་ཡ་དང་། ང་ཚོས་དེ་ལ་ཡང་དོ་སྣང་བྱེད་དགོས་ཡ་དེ་ད་གལ་ཆེན་པོ་ཞེ་དྲག་རེད་འདུག་ད་དེ་དེང་སང་འཛམ་བུ་གླིང་ཐོག་ལ་ཡང་སྤྱི་བཏང་གི་ད་དེ་གི་ག་རེ་ཞུ་དགོས་རེད། དེ་འདྲས་ང་ཚོ་ཅིག་བརྩེ་སེམས་མེད་པའི་གནས་ཚུལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་བརྟེན་ད་ང་ཚོ་བསམ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཐེག་པ་ ཆེ་ཆུང་ཚང་མའི་ནང་ལོགས་ལ་ཡ་འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་གང་ལྟར་མི་གཙོ་བོར་གྱུར་མི་ཙམ་དུ་མ་ཟད་པ་ད་མདོར་ན་སེམས་ཡོད་དོ་ཅོག་གི་སེམས་ཅན་ཐམས་ཅད་བདེ་བ་ལྡན་འདོད་ཡོད་པ་སྡུག་བསྔལ་བྲལ་འདོད་ཡོད་པ་གཅིག་པ་རེད། ཚང་མ་ལོག་ལ་ཡ་ང་ཚོས་ཀུན་སྙོམས་ཀྱི་ཨ་ནི་བརྩི་བཀུར་བྱེད་དགོས་ཡ་ཅིག་དང་བྱམས་བརྩེ་སྒོམ་དགོས་ཡ་དེ་གལ་ཆེན་པོ་རེད་གསུངས་ཡོད་རེད། ལྷག་པར་དུ་དཔེར་ན་སངས་རྒྱས་ཀྱི་ད་ཉན་ཐོས་ཀྱི་སྡེ་སྣོད་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་ད་བུད་མེད་དེ་ཚོ་ཡིན་ནའི་དགྲ་བཅོམ་པའི་གོ་འཕང་ཐོབ་ཡ་ཡོད་པ་གསུངས་འདུག་བ། ཨ་ནི་ཐེག་པ་ཆེན་པོའི་ནང་དུ་ཡང་ཅིག་ད་ཐེག་པ་ཆེན་པོའི་ནང་ལ་ད་དེ་བས་ཀྱང་གི་ཨ་ནི་ཅིག་སེམས་ཅན་ཐམས་ཅད་ད་ག་ཚོད་ཅིག་མ་ལྟ་བུའི་ཨ་ནི་བརྩེ་སེམས་བཅང་དགོས་ཡ་དེ་གལ་ཆེན་པོ་རེད་གསུངས་ཡོད་རེད། ད་གསང་སྔགས་ལ་ཡང་དེ་བས་ཀྱང་གི་ད་དེ་ཡིན་དུས་ཙང་ནས་ད་གང་ལྟར་རྒྱུ་མཚན་མང་པོ་ཞིག་ཡོད་རེད། རྒྱུ་མཚན་མང་པོ་ཡོད་རེད། ད་རྒྱུ་མཚན་གཅིག་པུས་མི་ཕན་པ། ད་གང་ལྟར་དངོས་ཡོད་གནས་ཚུལ་འཛམ་བུ་གླིང་གི་ཐོག་ལ་ཡ་བུད་མེད་དེ་གི་འདི་ལ་ཡ་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་པ་དེ་གི་དེ་ང་ཚོས་ཤེས་པ་བྱས་བྱས་ཨ་ནི་སོ་སོའི་ངོས་ནས་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་མི་རེ་ངོ་རེ་ནས་བྱས་བྱས་ཨ་ནི་ད། དེ་ལ་ཡང་ཅིག་བདེན་པའི་རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་བསམ་གྱི་ཡོད། དེ་མ་འདང་ང་དམིགས་བསལ་བཤད་ས་གི་མི་འདུག 那么，针对这个问题呢，首先，其实我们看到，佛陀的教法，也就是佛陀他的想法，他的许多的这些观念，当慢慢的传到了不同的这些国家或者不同的社会跟文化当中的时候，的确你会看到有一些地方它实际的情况似乎跟佛陀所说的会有一些不相合，甚至呢会有一些互相的违背的情况哦。但是，仅仅是这样子，并不能说某个地方佛教兴盛的地方，它有男女不平等的情况，就把它说成这是佛陀他也提倡不平等，男女不平等，我们不能这么说哦。那么，因为在各个不同的佛法传到各个不同地方，社会文化有所不同的时候，的确很多这些佛法它也会受到一些影响，跟当地的文化产生一些结合，会有一些不同的情况产生。总之，这里问到说男女平等的问题，其实我在过去也常常思维这个问题。那首先谈到，之前也会谈到说，比如说 human right 就是人权，就是我们每一个人的权利哦。那当时我是在藏文里面，human right 就是人权这个词，在藏文上的时候，它其实，因为藏语语言的使用上，所以会有一些不同的，很多人听到会有一些不同的想法，会有一些不同的解释。一般来说，在所谓的人权的权利这个词，在藏文里面它叫 ཐོབ་ཐང། ཐོབ་ཐང 的意思，它传统上是指，譬如说，就是应得的那个部分。譬如说，尤其指的是家产，比如说这个父母亲有这个留下一笔这个家产的时候，那么到底这个权益是属于这个大儿子呢，还是权益是属于第二个孩子？就是这是在藏文里面所谓的权利，它比较是一种权益，就是受益的人是谁的这样的一种感受。那么无论如何，讲到这个人权的时候，以我自己的有限的经验，那其实也看到世界上真的有很多很多这些男女不平等、很多不平等的情况下而造成的各种的痛苦。那么在这里我就不多说了。那其实很多时候我们应该更宏观的来看，其实每一个我们说生命，尤其是人类来说，我们都是生而平等的。所有的人类都想要离苦得乐，我们有着离苦得乐的权利。同样，无论你是男生女生，女生也有离苦得乐的权利哦。所以，这是我们每个人都分内，就是说我们都应得的，这是我们应该有的一个权益的。但是现在的情况就是，很多时候我们会忽略、轻视他人，譬如说我们会轻视这些女性，她们得到快乐。同样，我们也不会去关心她在受的很多的痛苦。我觉得这的确是我们应该去反思、应该要重视的一个问题。所以在这里，我们谈到平等一种权利的时候，尤其重要，它不是我们在讨论的，并不是财产上的这种权益的分配哦，而事实上，我们是在从一个基本面，从一个真实面，一个真理上，就是这个真理是什么？就是我们每个人都有离苦得乐的权利。从这个共同的基础上，我们去想这个问题。所以每一个人生而是平等的，我觉得这很重要。事实上呢，我也觉得女性她对于苦乐的感受，她是更加的深刻，甚至是更细微的。所以这是更需要我们大家一起来关心跟重视的。尤其我们当看到世界上这么多的消息，这么多的报道，你会看到很多很多这种缺少关爱的各种的这些痛苦的情况哦，这些都是我们应该常常看到要去面对、去思维的。那么，就好像佛教里面来说，无论是大乘、小乘也讲，我们说所有的众生，那么不仅是人类，所有的生命，我们都是一样的。所以，当我们看到世界上各种这些情况的时候，我们都应该了解到说，佛陀所告诉我们的，就是每一个众生，我们是平等，因为我们想要离苦得乐的这种心是一样的。尤其你看到佛陀的教法，无论在声闻乘当中，他也提到女性是可以证得阿罗汉果位的，也提到在大乘里面也提到，我们常常说要观想一切如母的众生哦。同样在密乘里面也是非常非常重视这个女性的，所以这里不是没有，佛陀不是没有说，或者说不是没有原因，但是仅仅是有这些原因或者这些道理、这些了解还是不够的。我们真的需要更积极的、进一步的，在实际的生活当中，实际去关心很多这些不平等的情况。我们随时都要具备这样的一种热忱，去关心、爱护周遭的人，尤其是在这里所提到的，比如说男女不平等的这样的情况。这个问题是，身为一个佛教徒，我们应该如何去照顾那些动物，尤其是生病的或者即将死亡的这些动物，或者重病的这些动物哦。那我们是不是可以，比如说一些重病的动物，我们让它安乐死？ ཕལ་ཆེར་ཤི་ཡག་ཐག་ཆོད་མཁན་དེ་འདྲ་གི་དུད་འགྲོ་དེ་ཚོ་ལ་ང་ཚོས་ཀྱི་ག་འདྲས་བྱམས་སྐྱོང་དང་རོགས་པ་ག་འདྲས་བྱེད་དགོས་ཡོད་ན། དེ་ནི་དམིགས་བསལ་ད་དུད་འགྲོ་དེ་ཚོ་རྩ་ནད་ལས་ཚུར་ཐར་ཡ་མེད་པ་ཐག་ཆོད་ཚར་བའི་རྗེས་སུ། དེ་ནས་ད་རུང་སྡུག་བསྔལ་ཆེན་པོ་ཡོད་ན། དེ་གི་སྡུག་བསྔལ་ལས་མགྱོགས་པོ་ཐར་བའི་གི་ཆེད་དུ། དེ་ནས་ཁབ་བརྒྱབ་ནས་ཐར་པ། སྡུག་བསྔལ་ལས་ཐར་བའི་ཐབས། ལམ་སང་ཐར་བའི་གི་ཐབས་དེ་འདྲ་བྱས་ན་འགྲིག་གི་རེད། ད་དེ། ང་ཚོས་འདུལ་བའི་ནང་དེ་འདྲའི་སྐད་ཆ་བརྗོད་པ་ཡིན། འདུལ་བའི་ནང་། འདུལ་བའི་ནང་ལོགས་ལ་ཡང་ནི་དཔེར་ན་ནད་ཀྱིས་མནར་བའི་གང་ཟག་ཅིག་ནད་ག་རེ་ཞུ། ནད་ཤིན་ཏུ་ག་རེ་ཞུ། མནར་ནས་ག་རེ་ཞུ་བཟོད་གླགས་མེད་པ་ཡིན་ན། ད་དེའི་སྒོ་ག་རེ་ཞུ་བ་བསད་ནས་དེ་ཁོ་རང་ཁོ་བསད་བཞག་ན། དགའ་ས་རེད་བསམ་ས་རུ་དེ་འདྲ་ཡོང་གི་རེད་པ། ད་དེ་འདྲ་ཡིན་དུས་དེ་བསད་བཞག་ན་ཉེས་པ་ཡོད་མེད་སྐད་ཆ་བཤད་དུས་ཙམ་པ་དེ་ཉེས་པ་ཡོད་པ་རེད། ད་ཁོ་སྦྱོར་བ་དེ། ད་སྦྱོར་བ་བཟང་པོ། དཔེར་ན་གསོད་སེམས་ཡོད་རེད་པ། ད་གཙོ་བོ་ད་གསོད་སེམས་ཡོད་པ་ཡིན་དུས་ཙང་ནས། ཨ་ནི་གསོད་སེམས་དེ་མི་དགེ་བ་ཡིན་དུས་ཙང་ད་དེ་མི་དགེ་བ་འདུལ་བའི་ནང་ལ་གནང་བ་ཡོད་མ་རེད་པ། ད་འགྲིག་གི་མེད་འགྲོ་སོང་། ད་མ་གཞི་དེའི་བསམ་བཏང་དགོས་ཡ་རེད་ཤག་ངས་ད་གིན་དང་པོ་དྲི་བ་དེ་སླེབས་ཡོང་དུས་ཙང་ཨ་ནི་ཁོ་ཚོ་ལ་ངས་ཅིག་ལབ་ཡིན། གལ་སྲིད། ད་ངས་ལ་ད་ཁྱི་དང་ཞི་མི་དེ་ཚོ་ལ་ད་ང་ཚོས་དེ་འདྲ་བྱས་ན་འགྲིག་གི་ཅིག་བྱས་ན་ལས་སླ་པོ་ཡིན་འགྲོ་ཟེར། ད་ཕྱོགས་གཅིག་ནས་taking care་ཡིན་མདོག་མདོག་བྱས། ད་ཕྱོགས་གཅིག་ནས་ད་ཁྱི་དང་ཞི་མི་དེ་ཚོའི་ཁོ་ཚོས་སྐད་ཆ་བཤད་ཐུབ་མ་རེད་པ། ད་ཁོ་ཚོས་ཀྱི་choice་བྱེད་ཡོད་མ་རེད། ད་ང་ཚོས་choice་བྱེད་དགོས་རེད་པ། ཁོ་ཅིག་ཤི་དང་གསོན་ཟེར། ད་དེ་འདྲ་མ་ཡིན་པ་ཅིག་དཔེར་ན་ དཔེ་ངས་ག་ཚོད་ལབ་ཡིན། དཔེར་ན་ང་འདྲ་བ་ཞིག་ཡིན་ན། ང་ཉི་མ་གཅིག་ན་སོང་ན། ཨ་ནི་ཅིག་ག་རེ་ཟེར་དེ། ནད་ལས་སྐྱོབ་ཐབས་མེད་པ་ན་སོང་ན། ཨ་ནི་ཁྱོད་རང་ང་སི་ལིབ་བྱས་བཞག་གི་ཡིན་པས། ད་དེ་ཅིག་དེའི་བཟོ་འདྲ། ང་ཚོ་ཕྱོགས་གཅིག་ནས་འདི་ཨི་ཀོལ་ག་རེ་ཟེར་དེ་ཨི་ཀོ་ལི་ཊི་ཟེར་མ་ཡིན་ཟེར་བ་རེད། ཕྱོགས་གཅིག་ནས་ཅིག་ཁྱི་དང་ཞི་མི་དེ་ཚོ་ཨོ་སི་ལིབ་བྱས་བཞག་ཅིག་སྐད་ཆ་ཅིག་བཤད། ཨ་ནི་མི་དེ་ཚོ་ཡང་དེ་འདྲའི་རང་ཅིག་མ་ཡིན་པའི་བཟོ་འདྲ་ཅིག་དེ་ཡིན་དུས་ཙང་ད་དེ་ཅིག་བསམ་བློ་ཡག་པོ་བཏང་ན་ཡག་པོ་ཡོད། གང་ལྟར་ཡང་དཔེར་ན་ཅིག་སྡུག་བསྔལ་ཆེན་པོ་ཡོད་ན་ཅིག་གཟེར་རྒྱག་སྨན་རེ་སྤྲད་རེད་པ། གཟེར་ཟུག་ཆེན་པོ་ཡོད་ན་གཟེར་རྒྱག་སྨན་སྤྲད། འོ་ཡིན་གཅིག་མིན་གཅིག་ད་སི་ལིབ་བྱས་བཞག་ཡོད་ཟེར་ལ་བཤད་ན་མ་བཤད་ད་བསད་བཞག་དགོས་རེད་པ། ད་དེ་འདྲའི་ཡིན་དུས་ཙང་དེ་འདྲའི་རང་བྱེད་མ་དགོས་བྱས། དེ་འདྲའི་སྡུག་པོ་རང་བྱེད་མ་དགོས་བྱས། ད་ཅིག་གཟེར་རྒྱག་གི་སྨན་དེ་རུ་སྤྲད་དེ་འདྲ་ཅིག་བྱས་ན་མ་གཏོགས་ཅིག་ནང་པ་སངས་རྒྱས་པའི་ནང་ལོགས་ལ་ཡ་དེ་ཕལ་ཆེར་དཀའ་ལས་ཁག་པོ་ཞེ་དྲག་རེད། ད་དངོས་གནས་ཡང་ཅིག་བྱང་ཆུབ་སེམས་དཔའ་གཞན་དོན་འབའ་ཞིག་མ་གཏོགས་ཅིག་བསམ་རྒྱུ་མེད་མཁན། ད་དེ་འདྲ་ཅིག་ཡིན་པ་ཡིན་ན་ནི་ཁོ་དགོས་པ་ཆེན་པོ་མཐོང་ན། དགོས་པ་ཞེ་པོ་ཅིག་ཡོད་པ་ཡིན་ན། ཡང་དེ་དམིགས་བསལ་དེ་འདྲ་གི་ཡང་དེ་ཡང་བྱང་ཆུབ་སེམས་དཔའ་ཅིག་གཞན་དོན་འབའ་ཞིག་བསམ་པ་ཅན། ཉོན་མོངས་པ་དང་མ་འདྲེས་པའི་བསམ་པ། ད་དེ་གི་དེ་དཀའ་ལས་ཁག་པོ་ཞེ་དྲག་རེད་དེ། ཅིག་ག་ཤོད་དེ་ཆ་རྐྱེན་དེ་ཚོ་ལ་དེ། ད་ཡིན་པ་ཡིན་ན་general speak སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ད་དེ་མི་ཆོག་པ་རེད། ག་རེ་ཟེར་ཁོ་མི་གསོད་སེམས་བྱས་ན་མི་དགེ་བ་ཀུན་བསླངས་ཅིག་བསད་དགོས་མེད་འགྲོ། དེ་ཡིན་དུས་ཙང་ནས་ད་དེ་ཡག་པོ་ཡོད་ཀྱི་མ་རེད། 那么，针对这个问题呢，在律典，佛陀的这些律典当中呢，也有探讨过这样的问题。譬如说，对于这样的一种重病的人，那就是你没有办法再治愈的这样的一个人，为了减低他的痛苦，我们是不是可以就是让他睡觉，睡着，就是让他安乐死哦？那但是在佛经当中会认为说，这样还是有罪业的。为什么呢？因为这个人他是具有杀的这个心哦，所以只要有杀生的这样的一个心，他都是属于不善的。但换一个角度，法王说，从他自己的一个想法来说，很多时候我们在面对一些动物来讲哦，我们会无论是狗啊、猫啊等等，我们会蛮容易的做一个决定，说啊，为了降低它的痛苦，然后我们就让它安乐死吧。但是如果换一个角度，如果有一天，法王说他自己病了，就身为人的他自己病了，那会不会一个人敢说，就让我安乐死？意思举这样一个例子是说，虽然我们口口声声说一切生命都是平等，但似乎我们在处理安乐死这个问题上，我们对于这些动物，对于狗啊，对于猫，我们的决定都下得比较容易，比较轻忽。所以法王觉得他自己的想法是，如果这样的一个动物它非常痛苦的时候，还是不要安乐死，不可以这么做的。那么倒是可以给他一些就是消除疼痛的一些药物啊等等，或许这样还是比较好的。那么当然，佛经中也有提到特殊的情况，就指一个菩萨。什么是菩萨呢？是指他完全心中只有他人，没有他自己，而且他完全没有任何夹杂着烦恼。那一个菩萨，他为了特别的目的的时候，他可以做一些特别的决定跟处理的方式。但首先的问题在于，要是身为这样一个菩萨，本身就已经很困难。所以在回答这个问题，都是对于一般大众来说的话，那法王说他的回答是，由于这种安乐死还是有一个杀的这个心在，所以它还是不好的，我们是不要这么去做的。如果说这个问题是，如果说我们给了一个乞丐，然后一些卢币给一个乞丐，结果他去买了酒，他醉了，结果被车撞死了，那么我们是不是也有犯了一些罪业？ སློང་བ་པོ་གང་ཟག་ཅིག་ལ་ང་རང་གིས་དངུལ་ཅིག་སྤྲད། དེ་ནས་ཁོས་ཀྱི་དངུལ་དེ་གིས་ཆང་མང་པོ་འཐུང་ནས་གལ་སྲིད་ཤི་བའི་གི་རྐྱེན་ཆགས་སོང་ན། དེ་ནས་ང་རང་གི་ཀུན་སློང་བཟང་པོའི་ཐོག་ནས་དངུལ་སྤྲད་ན་ཡང་། དེ་ནས་ཁོ་རང་ཤི་བའི་གི་རྐྱེན་ཆགས་འོང་དུས་དེ་ལ་ཡང་ལས་ངན་པ་ མི་དགེ་བའི་ལས་ཆགས་ཀྱི་ཡོད་ན་ག་འདྲ་ཡིན་ནམ། ད་གང་བྱས་པ་དེ། ང་ཚོས་ཅིག་བཤད་ཡོད་རེད་དེ། ད་དེ་ཚོ་ཅིག་ཤིན་ཏུ་ལྐོག་གྱུར་ཞིག་མེད་འགྲོ། ད་དེ་ཚོ་མི་དགེ་བ་ཆགས་ཀྱི་ཡོད་མེད་ཟེར། ད་ཡིན་པ་ཡིན་ན་ཡང་ང་ཚོ་ཅིག་མི་དགེ་བ་10་ཟེར། མི་དགེ་བ་10འི་ནང་གི་མི་དགེ་བ་དེ་ཕལ་ཆེར་ཆགས་ཀྱི་ཨ་ཡོད་ན་བསམ། མི་དགེ་བ་10འི་ནང་གི་མི་དགེ་བ་དེ་ཆེད་དུ་གཉེར་བ་རུ་དགོས་ཀྱི་ཡོད་རེད་པ། ད་ཆེད་དུ་དཔེར་ན་སྲོག་བཅད་པ་ཡིན་ན་ཡང་ཆེད་དུ་གཉེར་ནས་ཅིག་གསོད་སེམས་དགོས་ཀྱི་རེད་པ། གསོད་སེམས་མེད་པར་སྲོག་བཅད་པ་ཡིན་ན་ཕལ་ཆེར་མི་དགེ་བ་10འི་ནང་གི་ད་མི་དགེ་བ་དེ་ག་འདྲ་ཆགས་འགྲོ་ཡིན་ན་ག་འདྲ་ཡིན་ན། ཆེད་དུ་གཉེར་ནས། མི་དགེ་བ་10འི་ནང་ད་སྤྱིར་བཏང་གི་ད་མི་དགེ་བ་ཡིན་ན་མི་དགེ་བ་10་ཡིན་དགོས་མི་འདུག་བ། ད་ཅིག་མི་དགེ་བ་མང་པོ་ཡོད་ཀྱི་རེད་པ། དེ་འདྲ་ཡིན་དུས་ཙང་ད་དགེ་མི་དགེ་རྣམ་གཞག་ཕྲ་མོ་ཞེ་དྲག་རེད། ད་ཡིན་པས་ནི་སྤྱིར་བཏང་གི་གཞན་འཆི་བའི་རྐྱེན་བྱས་པ་ཙམ་ཞིག་གིས་ད་དེ་སྡིག་པ་རེད་བཤད་ཡག་བྱུང་ན་དཀའ་ལས་ཁག་པོ་མེད་འགྲོ། ད་ཡིན་ན་ཡང་ང་ཚོས་དེ་དཔེར་ན་སྤྲང་པོ་ལ་ཡང་སྦྱིན་པ་བཏང་དུས་ཙང་ནས་ད་སྡིག་པ་ཡིན་མིན་ལ་མ་ལྟོས་པ། གང་ལྟར་ང་ཚོས་ཅིག་སྤྲང་པོ་ལ་ཡང་སྤྲད་ཡག་དེ་ཁོ་རང་ཕན་སེམས་ཀྱི་ཀུན་ནས་བསླངས་ཏེ་སྤྲད་ཀྱི་ཡོད་རེད། ཕན་སེམས་ཀྱི་ཀུན་ནས་བསླངས་ཏེ་སྤྲད་ཡོང་གི་ཡོད་པ་ཡིན་དུས་ཙང་ཕན་དགོས་ཀྱི་ཡོད་རེད། མ་ཕན་ན་ང་ཚོས་ཅིག་ཕན་སེམས་ཀྱི་ཀུན་ནས་བསླངས་པ་དེ་ཅིག་དོན་དག་མ་བྱུང་རེད། དེ་ནས་ཡིན་དུས་ཙང་ནས། ད་དུས་རྒྱུན་ཅིག་སྤྲང་པོ་དེ་ཚོ་ལ་ཡང་དངུལ་ཞེ་དྲག་མ་སྤྲད་བྱས་པས་ཟ་རྒྱུ་འཐུང་རྒྱུ་དེ་འདྲ་སྤྲད་ཡ་དེ་འདྲ་ཡི་བྱེད་ཀྱི་འདུག་བ། དཔེར་ན་ཅིག་རྡོ་རྗེ་གདན་དུ་བ་བས་དངུལ་སྤྲད་ཆོག་མེད། དེ་གཞུང་གི་ཁྲིམས་རུ་བྱས་ཤིང་དངུལ་སྤྲད་མི་ཆོག་ཨ་ནི་ཅིག་ཁ་ལག་རུ་དེ་འདྲ་སྤྲད་ཡ་དེ་འདྲ་བྱེད་ཀྱི་འདུག་བ། དེ་ད་དེ་ཅིག་ཡུལ་དུས་གནས་སྐབས་ལ་ཡང་བརྟགས་ནས་ཨ་ནི་གང་དངོས་གནས་ཅིག་ཁོ་རང་ལ་ཕན་ཐོགས་པ་རུ་ཅིག་ཕན་ཐོགས་ཆེ། ཉེན་ཁ་ཉུང་བ་ག་འདྲ་འདུག་ད་དེ་བརྟག་ཞིང་དཔྱད་ནས་ང་ཚོས་བྱེད་དགོས་པ་རེད། 所以讲到这样的一些我们说善恶因果，的确很多它有些是很细微的，但是呢，法王觉得说刚刚这样的一个例子哦，它应该不能算是十恶当中的哦。那么因为什么呢？因为我们说十种恶行呢，恶业呢，这是指你刻意这么去造作。譬如说十恶当中的第一个是杀生，那这指的是你有刻意你要杀害他的心哦，那这你才会造这样的恶业。那当然，我们说恶业、罪业不一定就是只是这十恶哦。那善恶的这些道理，它很多也很细微的。那么，但仅仅是成为了他人死亡的一个缘，助缘呢，就是间接成为让他死亡的这个缘。法王觉得说，你很难说这个人你就造了这个恶业哦。为什么呢？首先，我们说就像这个例子，你在做布施，他是带着一个善心在做布施。那我们常说，善心的布施是要有智慧的，也就是你要真的能够帮得到这个人，不然对他没有用，那这不能算是一种真正的帮助。所以这是为什么你会看到，像在菩提伽耶这个地方，当地的政府也会有制定规矩，就是说，不能给这些乞丐金钱，而是要给他们，比如说食物，比如说衣服等等。所以在这里要说的重点就是，我们当你在做布施，你有这样一个善心的时候，你还是要看每一个地方它的风土民情或者它的传统的不同、条件的不同，所以你必须要了解到，针对这样一个乞丐，怎么样会是对他最有帮助的，怎么样的帮助对他的危害也是最小的，这些都是我们应该好好去做观察的。 ང་རང་སློབ་ཕྲུག་1000་ཡོད་པའི་སློབ་གྲྭ་ཞིག་ཡིན། 我是一个照顾1000个学生的老师。 སློབ་ཕྲུག་མང་པོ་ཅིག་གིས་ད་ང་ལ་རོགས་པ་དགོས་ཀྱི་འདུག་ཁོ་ལ་རོགས་པ་དགོས་ཀྱི་འདུག་དེ་འདྲ་རོགས་པ་མང་པོ། 所以很多学生常常会有一些问题都会来找我，我也需要帮助他们。 དེ་ཐམས་ཅད་ཁས་མ་ལེན་ནས། 但是 ང་རང་གི་ཉམས་ལེན་གྱི་ཆེད་དུ་དུས་ཚོད་ཁ་ཤས་ཉར་ན། དེ་ནས་སློབ་ཕྲུག་འགའ་ཤས་ལ་ང་རང་གི་རོགས་པ་བྱེད་ཡ་དེ་ 总是帮助他们，我自己修持的时间也没有了，而且就算我怎么帮助，也没有办法每一个孩子都帮到哦。那我应该怎么办呢？ དེ་ག་ཞེས། ད་ཞོགས་པའི་སྔ་པོ་ལངས་ཡ་ཡིན་འགྲོ། 法王说，那或许他要起得更早一点。 Maybe you should get up. དེ་ Maybe you should get up early. གཅིག་བྱས་ན་ཁོ་རང་རོགས་པ་བྱས། ཁོ་རང་དངོས་གནས་བྱས་ན་ད་ང་ཚོ་དུས་རྒྱུན་formal practice ཟེར་དུས་ཙང་ཡང་ཁོ་དུས་ཚོད་རུ་བཟོས་བྱས་དེའི་ནང་ལ་བྱེད་དགོས་ཡ་ཅིག་ད་ང་ཚོའི་ལུགས་སྲོལ་རུ་བྱས་ཡོད་རེད། གཞན་མ་གཏོགས་མི་གཞན་དག་རོགས་པ་བྱེད་པའི་གནས་སྐབས་ལ་ཡང་ཁོ་རང་ད་ག་རང་ཅིག་སོ་སོའི་practice ཅིག་ཉམས་ལེན་བྱ། དངོས་གནས་ཅིག་ད་ཁོ་རང་ཉམས་ལེན་བྱས་ཟེར་དུས་ཙང་ད། སྤྱིར་བཏང་ད་formal practice ད་ཅིག་ཟུར་དུ་ཅིག་སོ་སོའི་དུས་ཚོད་རེ་སོ་སོ་གཅིག་པུ་ཅིག་ཉམས་ལེན་བྱ་དུས་ཚོད་བྱས་ན་ཡག་པོ་རེད་དེ། ཡིན་པས་ནས་ཅིག་ཉམས་ལེན་གྱི་དངོས་གནས་དྲང་གནས་ཅིག་ཉམས་ལེན་བྱས་ནས་ཅིག་སྤྱོད་པ་ལག་ལེན་ལ་ཡང་བཏང་ཡག་གི་གནས་སྐབས་དེ་ག་རེ་རེད་འདུག་ཟེར་ན། ད་མི་གཞན་དག་ལ་ཡང་ག་རེ་ཞུ། འབྲེལ་བ་བྱེད་པའི་གནས་སྐབས་ད་དེ་ཆགས་བསྡད་ཡོད་ས་རེད། མི་གཞན་དག་འབྲེལ་བ་བྱེད་པའི་གནས་སྐབས་ལ་ཡང་ད་སོ་སོའི་གི་བསམ་བློ་གཅུན་ཐུབ་པ་རེད་ཅིག་དང་། ཨ་ནི་ཀུན་སློང་དང་ཀུན་སྤྱོད་དེ་ཚོ་ཨ་ནི་ཏག་ཏག་རུ་བསྡད་ཐུབ་ཡ་རུ་བྱུང་བ་ཡིན་མིན་ན། ཨ་ནི་དངོས་གནས་ཅིག་སོ་སོའི་practice བྱས་པ་དེ་ཅིག་ག་རེ་ཟེར་ཅིག་ཡར་རྒྱས་འགྲོ་ཡ་ལ་ཡ་ཕན་ཐོགས་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་ས་རེད། གཞན་མ་གཏོགས་ཨ་ནི་སོ་སོའི་ཅིག་མཆོད་ཁང་ནང་ལོགས་ལ་ཡ་སྒོམ་རྒྱབ་པའི་གནས་སྐབས་ལ་ཡ་ཨ་ནི་ཚོར་བ་ཆོས་ཕྱོགས་ཀྱི་ཚོར་སྣང་ཡག་པོ་ཡོད་པ་བྱས། ད་ཡིན་པས་ནས་ཨ་ནི་སོ་སོ་ལས་ཀ་བྱེད་པའི་གནས་སྐབས་དང་ད་ག་ནང་བཞིན་མི་གཞན་དག་ལ་རོགས་པ་བྱེད་པའི་སྐབས་ལ་ཡ་ཨ་ནི་ཆོས་ཕྱོགས་ཀྱི་ཚོར་སྣང་ད་གིན་ཆོས་ཕྱོགས་ཀྱི་ཚོར་སྣང་དེ་ཚོ་མེད་པ་ཆགས་ནས་ཨ་ནི་སོ་སོ་ཅིག་ཉོན་མོངས་པ་དང་ད་ག་ནང་བཞིན་ཡིད་མ་བདེ་བ་དང་སེམས་འཁྲུག་པ་དེ་འདྲའི་གི་དབང་དུ་ཕྱིན་པ་ཡིན་ན། ཨ་ནི་ད་གིན་ཅིག་མཆོད་ཁང་ནང་གི་སེམས་སྐྱིད་པོ་དེ། སེམས་སྐྱིད་པོ་དེ་ཞེ་དྲག་ཕན་ཐོགས་མེད་པའི་བཟོ་འདྲ་ཆགས་ཀྱི་རེད་པ། དེ་འདྲ་ཡིན་དུས་ཙང་ནས་ང་ཚོས་ངེས་པར་དུ་ཨ་ནི་སོ་སོས་ཅིག་ད་ཐུན་དང་ཐུན་མཚམས་ཟེར་ཡ་དེ་དབྱེ་བ་དེ་ཞེ་དྲག་མེད་པར་ཅིག་ཡོང་ཡ་ཅིག་ང་ཚོས་དེ་འདྲ་ཅིག་གི་try to ཟེར་བ་རེད། ཐུན་དང་ཐུན་མཚམས། ད་ཐུན་དུ་བཅད་ཡ་དེ་དང་ཐུན་མཚམས་ཀྱི་བྱ་བ་བྱེད་ཡ་དེ་གཉིས་ལ་ཡ། སྤྱིར་བཏང་ཁོ་རང་ད། ཐུན་དང་ཐུན་མཚམས་བཅད་མ་བཅད་རེད་མ་གཏོགས་དོན་གྱི་ཆ་ལ་ཡ་ཨ་ནི་ཁྱད་པར་མེད་པ་དབྱེར་མེད་དུ་ཅིག་ཉམས་སུ་ལེན་ཐུབ་ཡ་རུ་ཅིག་བྱེད་དགོས་ཡ་དེ་ད་གལ་ཆེན་པོ་ཞེ་དྲག་ཡིན་ས་རེད། གང་ལྟར་ཡང་ང་ཚོ་ཅིག་སངས་རྒྱས་ས་ལ་ཡ་ཅིག་མཉམ་རྗེས་དབྱེར་མེད་པ་ཟེར་ཡ་ཅིག་ཤེས་དགོས་རེད་པ། ད་ང་ཚོ་ཅིག་ultimate result དེ་མཉམ་རྗེས་དབྱེར་མེད་ཅིག་ལ་ཡ་འགྲོ་དགོས་རེད་པ། དེ་འགྲོ་དགོས་དུས་ཙང་ནས་ཨོ་ད་ལྟ་ནས་ཅིག་try to ཟེར་མ་རེད། ཚོད་ལྟ་བྱས་ནས་འགྲོ་དགོས་རེད་མ་གཏོགས་ཉི་མ་གཅིག་ད་ལྟ་ཚོད་ལྟ་རྩ་ནས་མ་བྱས་པར་ཉི་མ་གཅིག་ལ་ཡ་སྟོབས་དེ་ག་ལ་ཡ་ཨ་ནི་མཉམ་རྗེས་དབྱེར་མེད་ཟེར་ཡ་ཅིག་ཡོང་གི་མ་རེད་པ། དེ་ནི་ཡིན་དུས་ཙང་ནས་ད་མཉམ་རྗེས་དབྱེར་མེད་ཡོང་ཡ་ལ་ད་ལྟ་ནས་ང་ཚོ་ཅིག་ཐུན་དང་ཐུན་མཚམས་ཀྱི་དེ་ཁྱད་པར་དེ་ཞེ་དྲག་མེད་པ་ཆགས་ཅིག་ཅིག་ཐུན་ལ་བསྡད་ཟེར་དུས་ཙང་ནས་སེམས་པ་སྐྱིད་པོ་རུ་བྱེད། ཐུན་མཚམས་ཡ་ཨ་ནི་བྱ་བ་བྱེད་པའི་གནས་སྐབས་ཡང་ཅིག་སེམས་པ་འཁྲུག་བསྡད་མཁན་དེ་འདྲས་མ་ཡིན་པ་བྱས་ཅིག་ཐུན་གྱི་གནས་སྐབས་ཀྱི་ད་གང་ལྟར་ཅིག་ཆོས་ཕྱོགས་ཀྱི་སྣང་བ་དང་བག་ཆགས་དེ་ག་དེ་ཅིག་ཐུན་མཚམས་ལ་འཁྱེར་ཐུབ་པ་རུ་ཅིག་ནས་དགོས་ཡ་དེ་གལ་ཆེན་པོ་ཡིན་ཟེར། 所以在这里呢，我们有提到说修持。当我们谈到修持，在传统上来说，指的可以是你在某一个特定的时间，在某一个特定的地方，然后你做的这样的自修或者叫功课，自修的这种功课的修持。那么，但另外一个方面来讲，就是当你在生活中，你在车上照顾这些学生小孩，或者当你在帮助别人的时候，其实这个也是一种修持哦。所以这里要谈的就是说，什么是一种修持？第一个，在坐中，就是在某个特定的时间、空间当中，你所做的功课，这是一种修持。但是当你在实际生活中，实际的一种修持可以说是什么呢？就是当你在生活中跟别人有接触、有交流的时候，其实这是一个你非常好修持的机会。因为如果你在这个时候，你能够保有你自己的一个清净的心跟清净的行为的时候，那这个你会发现，对于你修持上的进展、开展跟进步呢，会有很大很大的一个帮助的。所以，要不然我们平时会是你自己在做功课，可能你在家里佛堂做修持的时候，你会发觉啊，这个感受还不错，蛮法喜充满。那但是呢，当你一回到生活中，在工作、在面对他人的时候，你好像，诶，怎么那种法喜又没有了？而取而代之的是你各种烦躁的心，或者一种不欢喜的心等等哦。所以这就代表说，诶，那你坐中的修持，似乎你就没有真正用上在你的生活当中。那尤其在佛法当中，很重要的一点，就是在强调说，我们的坐中，就是一段时间当中的修持，跟坐间生活当中要是一味的，要是相同的，所以这是我们要尽力去达成的。那虽然说有坐中，然后有坐间生活中，虽然名称上不同，但是从实义上、实际上来说，本质上来说，这两者应该是没有分别的。这是很重要，是我们要努力去达成的。就好像我们说是佛陀的果位是什么，也就是他的坐中跟坐间生活中，他已经达成了一味，这就是究竟的佛果。那这就是我们当下就应该去努力去做的。我们没办法等着突然有一天佛果掉在我们的头上，这是不可能。而是我们现在当下就要试着，当你在坐中的时候，你不仅是在坐中有一点欢喜、法喜，而是当你回到生活当中，你也能够把你在做功课时候的那种感受、那种心情、那种法喜带入到你的生活当中。那这是很重要的一件事情。 ད་མདོར་ན། ང་ཚོ་ཅིག་མི་ཚེ་དོན་ལྡན་ཅིག་མི་བཟང་པོ། ད་འདི་མི་བཟང་པོ། ཨ་ནི་ཅིག་ག་རེ་ཟེར་བདེ་སྐྱིད་དང་ལྡན་པ་རེད་ཅིག་ག་འདྲས་བྱེད་དགོས་རེད། ད་དེ་བཤད་དུས་ཙང་ནས་ངས་ལ་ང་ཚོ་ཅིག་ང་ཚོ་ལ་ཡ་བདེ་སྐྱིད་ཟེར་ཡ་དེ་ངོས་འཛིན་རེ་ཞིག་དགོས་རེད་པ། བདེ་སྐྱིད་ཟེར་དུས་ཙང་དངོས་གནས་དྲང་གནས་ད་བདེ་སྐྱིད་ཟེར་དུས་ག་འདྲ་ཅིག་ལ་ཟེར་གི་ཡོད་རེད་དོན་དམ་པ་ལ་ཡ། མི་མང་པོ་ཅིག་གིས་འདི་འདྲ་ཟེར་དུས་ཙང་ད་མི་མང་པོ་ཅིག་ལ་ཡ་བདེ་སྐྱིད་ལ་ཡ་དཔེར་ན་ཅིག་ཁོ་ཚོར་སྣང་རུ་མི་ཅིག་ག་རེ་བདེ་སྐྱིད་ཟེར་དུས་ཙང་ཁ་ཤས་ཅིག་ང་ཚོ་ལ་ཡ་དེ་ཡོད་རེད་ག་རེ་ཟེར། ཨེགས་པེག་ཨེགས་པེག་ཟེར་མ་རེད་པས། ད་ཅིག་ཨེགས་པེག་ཟེར་བོད་སྐད་གང་ལབ། ད་རེ་བ་མང་པོ་ཞིག་ཡོང་དེ། ཨོ་ད་ཅིག་མོ་ཊ་གསར་པ་ཞིག་ཉོས་པ་ཡིན་ན། ཅིག་བདེ་སྐྱིད་གསར་པ་རེ་ཐོབ་ཀྱི་རེད་བསམ་བསམ། ཁང་པ་གསར་པ་ཞིག་བརྒྱབ་པ་ཡིན་ན། ཨ་ནི་ཅིག་སྐྱིད་པོ་ཡོང་གི་རེད་བསམ་བསམ། ཨ་ནི་ཅིག་ཁྲུས་ཁང་ནང་ལོགས་ལ་ཡ་ཨ་ནི་ཅིག་ཆུ་ཚ་པོ་བླུགས་ཅིག་དེ་ནང་ལོགས་ལ་ཡ་ཉལ་བསྡད་ན། ཨ་ནི་ལྷོད་ལྷོད་ཆགས་བྱས། ཨ་ནི་ལུས་ལ་ཡ་སིམ་པ་རུ་ཅིག་ཡོང་། ལུས་ལ་ཡ་སིམ་པའི་བདེ་བ་ཡོང་གི་རེད་བསམ་བསམ། ད་དེ་འདྲ་ཡོང་གི་རེད་པ། ད་ཡིན་ནའི་དངོས་ཡོད་གནས་ཚུལ་ལ་ཡ། དེ་གི་དེ་ཆ་རྐྱེན་དེ་འཛོམས་པ་ཡིན་ན་ཡང་། བདེ་སྐྱིད་ད་ཡོང་མི་བྱུང་ཐེ་ཚོམ་རེད། དེ་ཅིག་བྱུང་ཡོད་པ་ཡིན་ན་དེ། ཕལ་ཆེར་ཁང་པ་ཡོད་པ་ལ་བརྟེན་ནས་བདེ་སྐྱིད་དེ། དེ་ཡང་པའི་དངོས་པོ་དེ་གི་དེ་ཡོད་པ་དེ་ལ་བརྟེན་ནས་ཨ་ནི་བདེ་སྐྱིད་དེ་བྱུང་བ་རེད་ཟེར་ན་དེ་ཡང་དཀའ་ལས་ཁག་པོ་ཞིག་རེད། དེ་ནི་དུས་ཙང་ད་མདོར་ན་ང་ཚོ་ཅིག་བདེ་སྐྱིད་ཟེར་ཡ་དེ་དངོས་ཡོད་གནས་ཚུལ་ལ་ཡ། ད་བདེ་ཞིང་སྐྱིད་པ་ཟེར་ཡ་དེ། རང་བཞིན་བདེ་སྐྱིད་བདེ་ཞིང་སྐྱིད་པ་ཟེར་ཡ་དེ་རང་བཞིན་ག་འདྲ་ཅིག་པ་ཅིག་ང་ཚོས་ངོས་འཛིན་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། ངོས་འཛིན་གསལ་པོ་ཞིག་དགོས་ཡ་དེ། 所以总的来说呢，我们会说我要怎么样，我们会问说，怎么样让我的人生有意义，或者我怎么样可以成为一个好人，或者说就是问说我要如何成为一个快乐的人。所以在这里呢，我们都要了解到，首先一个词哦，就是快乐。到底什么是快乐？那么很多人的想法对于所谓的快乐呢，都是一种期待。那譬如说，如果我拥有一辆很时髦的车子，那么那我就会得到快乐。或者有的人觉得我要有一个很漂亮的房子，我就会真的快乐。或者有的人想说啊，我就是要在家里我的这个浴缸当中，我要好好的去泡一个热水澡，那我的身心都会非常的轻松，非常的快乐。那的确是真的是这样吗？其实很多人他可能拥有了这一切，但是他也没有得到快乐。所以这是我们要想一想的，就是是不是透过外在的事物，这些房子、车子这些东西，它真的能够带给我们快乐吗？其实这是很困难的。所以我们在这里要首先了解到底什么是快乐，快乐的本质是什么？ ལྷག་པར་དུ་ང་ཚོ་ཅིག་བདེ་སྐྱིད་དེ་ཞེ་པོ་ཅིག་གི་ག་རེ་ཞུ་ཕྱིའི་དངོས་པོ་ལ་ཡ་རག་ལས་བསྡད་པའི་འདུ་ཤེས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན། གལ་སྲིད་ད་དངོས་པོ་ཕྱིའི་དངོས་པོའི་གི་ཆ་རྐྱེན་དེ་ཚོ་མ་འཛོམས་པའི་གནས་སྐབས་ལ་ཡ་ཅིག་སོ་སོ་ལ་བདེ་སྐྱིད་མེད་པའི་ཚོར་སྣང་། བདེ་སྐྱིད་ཀྱིས་ཕོངས་པའི་ཚོར་སྣང་ཤུགས་ཆེན་པོ་ཞེ་དྲག་ཡོང་གི་རེད། དེ་ནས་ཡིན་དུས་ཙང་ངེས་པར་དུ་ང་ཚོ་ད་ཚང་མ་ལོ་ལ་ཡ་ང་ཚོས་ག་འདྲས་བྱས་ནས་ཅིག་ང་ཚོ་དེ་ལྟར་ཅིག་བདེ་སྐྱིད་ཅིག་ཆ་རྐྱེན་མང་པོ་ཅིག་ཡོད་པ་ཅིག་ག་རེ་ཞུ་ཅིག་ཕྱིའི་གི་ཨ་ནི་དཔལ་འབྱོར་ལོངས་སྤྱོད་ད་མཁོ་དགུ་འཛོམས་པོ་ཅིག་མེད་པ་ཡིན་ན་ཡང་ཡང་ཅིག་རང་གི་ངང་གིས་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡ་ཅིག་གི་ཐབས་ཤེས་ཅིག་ཡོད་དམ་མེད། དེ་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་ཡིན་པ་རེད། 所以很多时候我们不快乐的原因啊，就在于我们真的太过于依赖外在的这些东西了。所以当有一天你发觉，哎，外面少了什么的时候，你就会觉得浑身不对劲，就会觉得不快乐。所以在这里我们必须要去想一想，我们有没有什么方法可以是在当我们外在的各种物质条件缺乏的时候，能仍旧我们保有一个快乐的心？这种方式有没有？这是我们要去找寻的。 དཔེར་ན་ང་ཚོ་ཅིག་དཔེར་ན་དཔལ་འབྱོར་ཆ་རྐྱེན་ཞན་པོ་ཡོད་པའི་མི་དཔེར་ན་ཅིག་མི་དཀྱུས་མ་རུ་ཅིག་གི་མཐོང་ཚུལ་ལ་ཡ་ཨོ་ད་མི་ཕྱུག་པོ་ད་དཔེ་ག་ཚོད་དངུལ་ཡོད་མཁན་མི་ཕྱུག་པོ་ཁང་པ་རྫིག་པོ་ཡོད་མཁན་མོ་ཊ་རྫིག་པོ་ཡོད་མཁན་ཡང་ཁ་ཤས་ལ་ཅིག་པ་རའི་ཝེ་ཊི་གནམ་གྲུ་ཡོད་མཁན་ད་དེ་ད་སྐྱིད་པོ་ཞེ་པོ་ཅིག་འདུག་ང་རང་ཡིན་ན་ཅིག་འདི་འདྲའི་ཅིག་ཆགས་རོགས་བྱས་ན་གང་དྲག་སོང་སོང་། འདི་འདྲའི་གི་ཅིག་ག་རེ་ཞུ་མཐོང་སྣང་རེ་བྱུང་གི་རེད་བ། ད་ཡིན་མིན་ནས་ཅིག་བྱས་ན་ད་དེ་ད་དེ་ཕྱུག་པོ་དེ་ཚོའི་གི་མཐོང་སྣང་ལ་ཕལ་ཆེར་ཡང་ཨོ་ད་ང་འདི་གནམ་གྲུ་ལ་དགའ་མི་འདི་ལྕགས་སྲིན་པོ་ཞིག་འདུག་མོ་ཊ་དང་འདི་ཚོ་ཁང་པ་དེ་ཚོ་ལྕགས་སྲིན། ད་ཉི་མ་གཅིག་ང་རང་དངོས་གནས་དྲང་གཅིག་པུ་མི་དཀྱུས་མ་དེ་ཚོ་ནང་བཞིན་བྱས་ནས་ཨ་ནི་ཁོ་ག་རེ་ཞུ་སྐྱིད་པོ་བྱས་ད་ཅིག་སོ་སོ་ཅིག་ཧོ་ལི་ཌེ་འགྲོ་ཡ་རེད་པ། ཧོ་ལི་ཌེ་ཟེར་བ་རེད། གུང་སེང་ལ་ཡང་འགྲོ་ཡ་རེད་པ་བྱུང་ན་བསམ་སོང་། ད་འདི་འདྲའི་གི་ཁོ་མཐོང་སྣང་ཡོང་གི་རེད་པ། དེ་ད་དངོས་གནས་ཚུལ་ད་སུ་སྐྱིད་པོ་དེ་ག་བ་ཡ་རེད། ཕྱུག་པོ་ཆགས་ནས་ག་རེ་ཞུ་ཡ་རེད། ད་སྐྱིད་པོ་དེ་ག་འདྲས་ཡོང་གི་རེད་པ། འདི་འདྲ་ཡིན་དུས་ཙང་ནས། ད་དེ་ཅིག་ང་ཚོ་དེ་འདྲའི་བསམ་བཏང་ཡོང་དུས་ཙང་ནས་སྐྱིད་པོ་ཟེར་ཡ་དེ་ཁོ་ཏན་ཏན་རེ་ཅིག་མེད་བསྡད་པའི་བཟོ་ཅིག་མཛུབ་གུ་བཙུགས་ས་རེ་ཅིག་ཀྱང་མེད་བསྡད་པའི་བཟོ་ཅིག་དེ་འདྲ་ཡིན་དུས་ཙང་ནས། དེ་ལ་ཡང་ང་ཚོ་ཅིག་སྒྲུང་ཅིག་བཤད་དུ་མ་གཞི་སྒྲུང་དེ་མང་པོ་བཤད་ཚར། ད་ཅིག་ཡང་བསྐྱར་ཅིག་བཤད་ན། དུས་ཚོད་རྫོགས། 所以什么样才是真正的一个快乐？我们说，其实有时候你很难去界定的。譬如说，对于一个比较普通的人，物质比较缺乏的一个人，他会看到那些有钱的人的时候，他会想啊，如果有一天我变得跟他一样，该有多好！你看他那么有钱，他有房子，他有车子，他甚至还有私人飞机呢。那但是呢，从那个有钱的人角度来说，他其实可能会想说：“哎呀，我有这个房子，好麻烦哦，我还有飞机，哎，真麻烦。”他甚至想说：“如果我有一天变成一个平凡人，该有多好！我真想放假去呢。”所以你会看到，一个普通人，一个富有的人，都想要找寻快乐，但似乎到底快乐是在哪里呢？所以有的时候你似乎很难说得清楚，很难界定什么是快乐哦。那么，讲到这里的话，我想我就讲一个故事吧。那，哎，非得讲个故事，为什么呢？怎么讲半天时间都还没到呢？所以我看我还是讲个故事吧。 མི་མང་པོའི་བསམ་བློ་ནང་ལ་དངུལ་དེ་བདེ་སྐྱིད་ཡིན་པའི་ཚོར་སྣང་ཡོང་རེད། དངུལ་མང་ཙམ་བྱུང་ན་བདེ་སྐྱིད་མང་པོ་ཐོབ་པའི་ཚོར་སྣང་། དངུལ་ཉུང་ཉུང་ཡིན་ན་བདེ་སྐྱིད་དཀོན་པོ་ཡིན་པའི་ཚོར་སྣང་ དེ་ནས་དུས་སང་ང་ཚོའི་བོད་སྐད་ལ་ཡང་དངུལ་ལ་ཡང་མིང་ཅིག་བཏགས་ཡོད། ཀུན་དགའ་དོན་གྲུབ། དངུལ་གྱི་མིང་ལ། དངུལ་ལ་མིང་སྙན་པོ་ཞིག་བཏགས་ཡོད། ཀུན་དགའ་བ། མི་ཐམས་ཅད་དགའ་གི་རེད། དེ་ཡོད་པ་ཡིན་ན་དོན་དག་ཚང་མ་འགྲུབ་འགྲོ་གི་རེད། དེ་ནས་དུ་ཀུན་དགའ་དོན་གྲུབ། ད་དངོས་གནས་དྲང་གནས་དངུལ་དེ་དངོས་གནས་ཀུན་དགའ་དོན་གྲུབ་རེད་པས། ད་ཀུན་དགའ་བ་དོན་གྲུབ་པ་དེ། ད་དེ་ཨིན་ཝེ་སི་ཊི་གེ་ཤན་བྱེད་དགོས་ང་ཚོ། ཞིབ་འཇུག་ཅིག་བྱས་ན། དེ་ལ་ཡང་སྔོན་མ་སྔོན་མ་ནས་ལུང་པ་ཅིག་ལ་ཡང་མི་ཚང་ཕྱུག་པོ་ཅིག་ཡོད་རེད། ཕྱུག་པོ་ཅིག་ཨ་ནི་ཁོ་རང་དེ་མི་ཚང་ཁོ་རང་གི་འཁྲིས་ལ་ཡ། ཨ་ནི་སྤྲང་པོ་ཅིག་ཡོད་རེད། སྤྲང་པོ། སྤྲང་པོ་དེ་ཁོ་རང་བསྡད་ས་ཡོད་ས་མ་རེད། ཅིག་སྤྲང་པོ་དེ་ག་པར་བསྡད་ཡོད་ན་ད། ཁོ་ག་པར་བསྡད་ཡོད་ཧ་གོ་མ་སོང་། གང་ལྟར་དེ་དགོས་དེ་ཁོ་རང་ཁང་པའི་འཁྲིས་དུ་བ་ཅིག་བསྡད་ཀྱི་ཡོད་པ་འདྲ། དེ་སྤྲང་པོ་དེ། དགོང་དག་རྟག་པར་རེ་བཞིན་ཁོ་གཞས་བཏང་གི་རེད། གཞས། གཞས་བཏང་དུས་སང་ཨ་ནི་ཕྱུག་པོ་དེ། དགོང་དག་རྟག་པར་རེ་བཞིན་ཁོ་དངུལ་བརྩི་དགོས་ཡོད་རེད། དེ་ཉིན་མོ་དེ་ལ་ཡ། ཡོང་འབབ་ག་རེ་བྱུང་བ་དེ་དངུལ་དེ་བརྩིས་ཡིན། དེ་དཔེ་ཅིག་ད་ཡང་སང་ཉིན་དངུལ་ག་འདྲས་བསགས་ཡོད། དེ་ད་དེ་རིང་དཔེར་ན་ཡོང་འབབ་ག་འདྲས་བྱུང་འདུག་ཨ་ནི་སང་ཉིན་དངུལ་བསགས་སྟངས་ག་འདྲས་བྱེད་ད། too much worry ཟེར་བ་རེད། ད་ཅིག་ཁོ་སེམས་ཁྲལ་ཞེ་དྲག་ཡོད་རེད། སེམས་ཁྲལ་ཞེ་དྲག་ཡོད་དུས་ཙང་ནས་ཨ་ནི། ཅིག་གཞས་བཏང་རྒྱུ་བཞག་ནས་གཞས་བཏང་ཡག་ཅིག་ད་དྲན་གྱི་ཡོད་མ་རེད། ད་ཡིན་ནའི་ཁོ་དངུལ་རྩིས་བསྡད་དུས་ཙང་ནས་ག་དུས་ཡིན་ནའི་ཁོ་རང་གི་ཁང་པའི་འཁྲིས་ལ་ཡོད་མཁན་གྱི་སྤྲང་པོ་དེ་གཞས་བཏང་བསྡད་ཀྱི་ཡོད་པ་གོ་དུས་ཙང་ཨོ། སྤྲང་པོ་དེ་སྐྱིད་མདོག་ཁ་ལ། ང་དེ་ཅིག་དངུལ་དེ་གར་སོ་ཡ། ང་རང་གི་དཔལ་འབྱོར་ཡོད་མཁན་གྱི་དངུལ་ཡོད་མཁན་གྱི་ཅིག་ཡིན་ནའི་ང་ཅིག་གཞས་བཏང་ཡག་ཅིག་ད་དྲན་གྱི་མི་འདུག་ཁོ་ཅིག་སྐྱིད་མདོག་ཁ་ལ་ཉི་མ་རྟག་པར་ཞིག་ཟ་རྒྱུ་འཐུང་རྒྱུ་མེད་ནས་ཟ་རྒྱུ་འཐུང་རྒྱུ་དཀོན་པོ་ཡིན་ནའི་ཐ་ན་ཅིག་དངུལ་དེ་ཕར་བཞག་ནས་ཅིག་ཟ་རྒྱུ་འཐུང་རྒྱུ་མེད། དེ་ཚོ་དཀོན་པོ་ཡིན་ནའི་ཁོས་ཅིག་གཞས་བཏང་རུ་དྲན་གྱི་འདུག་འདི་ད་དཔེ་ཁོ་སྐྱིད་པོ་ཞེ་པོ་ཅིག་འདི་ག་འདྲས་རུ་བྱས་འདི་ག་རེ་ཡིན་ཧ་མ་གོ་བྱས་འདི་རྒྱུ་མཚན་རུ་དེ། ད་ཉི་མ་གཅིག་ཁོས་ཅིག་རྒྱུ་མཚན་ཅིག་ཧ་གོ་དགོས་འདུག་བསམ་བྱས། ཉི་མ་གཅིག་ལ་ཡང་ཁོས་གསེར། གསེར་ལྟ་མི་མ་ཟེར་ཡང་རྒྱུ་ཞིག་མ་དེ་ལ། གསེར་རྡོག་རྡོག་ཅིག་ཨ་ནི་སྤྲང་པོ་དེ་གིས་ཁོ་རང་བསྡད་ས་དེ་བཞག་བཞག་འདུག་དེ་བཞག་བཞག་དུས་ཙང་ནས་ཨ་ནི་དེའི་དགོང་དག་ཁོ་སྤྲང་པོ་དེ་དེ་ཉི་མའི་གོང་ལ་ཁོ་ལྟོ་སློང་ག་ཕྱིན། དགོང་དག་ཚུར་ལོག་ཡོང་དུས་ཁོས་གསེར་དེ་མཐོང་བ་རེད་པ། གསེར་དེ་མཐོང་དུས་ཙང་ནས་ཨོ། ད་དེ་གསེར་དེ་ག་འདྲས་སེ་སླེབས་ཡོང་མི་འདུག་ཁོའི་ཁང་པའི་ནང་གློ་བུར་དུ་གསེར་ཅིག་སླེབས་པ་རེད་པ། ད་དེ་ག་འདྲས་སེ་སླེབས་ཡིན་ན་ཁོ་པའི་བསམ་བློ་མང་པོ་འཁོར། ཨོ་གཅིག་བྱས་ན་མི་གཅིག་གིས་ཨ་ནི་དེ་ལུས་སོང་ཡིན་གྱི་རེད། དེ་ནས་དུས་ཙང་ན་ཕལ་ཆེར་ཕར་སྤྲད་དགོས། སུས་ལུས་སོང་ཡིན་ན་དེ་མི་དེ་ཧ་གོ་ན་ཁོས་ཕར་སྤྲད་དགོས་བསམ། ཡང་གཅིག་བྱས་ན་དཀོན་མཆོག་གིས་ང་སྤྲང་པོ་ཡིན་པ་མཁྱེན་བྱས་ཨ་ནི་ཁོ་གསེར་གྱི་དངོས་གྲུབ་གནང་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ད་དེ་གསེར་དེ་བེད་སྤྱོད་ཡག་པོ་བཏང་བྱས་ད་སང་ཉིན་ངས་ཨ་ནི་ཅིག་ངས་ལ་གསེར་དེ་ཕར་བཙོང་དངུལ་ལེན་དེ་ནས་གང་བྱས། ད་ནི་དཔེར་ན་ཅིག་མནའ་མ་ཅིག་ལེན་ཁང་པ་ཅིག་རྒྱབ་ད་ཅིག་ཁོ་རང་ཅིག་བསམ་བློ་ཡོད་རེད་པ། ད་མང་པོ་བསམ་བློ་བཏང་རེད། དེ་ནས་དེའི་དགོང་དག་ཁོ་གཞས་བཏང་བརྗེད་སོང་། ཕྱུག་པོ་གོ་ད་སྒེའུ་ཁུང་ནང་བལྟས་བསྡད་ཡོད་རེད། ད་ཞིབ་འཇུག་བྱས། སྤྲང་པོ་གསེར་དེ་ཐོབ་ནས་ཁོས་ག་འདྲ་བྱེད་ཀྱི་འདུག་གསེར་དེ་ཐོབ་པའི་རྗེས་ལ་ཁོ་ག་འདྲ་ཆགས་སོང་། ད་དུས་སང་ཨ་ནི་ཁོ་གཞས་བཏང་ཡོད་མ་རེད། ཨོ་ད་ངས་ཧ་གོ་སོང་ཟེར་འདུག་དེ་ཁོས་མི་བྱེད་དགུ་བྱེད་བྱེད་མཁན་ད་འདི་རེད་འདུག་ཟེར། གསེར་དང་དངུལ་དང་དེ་ཚོ་ཚང་མ་ཕྱི་ལོགས་མར་གཡུགས་བཞག་ཁོ་རང་གི་ནང་ལ་ཡོད་པའི་གསེར་དང་དངུལ་དེ་ཚོ་ཚང་མ་ཕྱི་ལོགས་ལ་གཡུགས། ད་མི་བྱེད་དགུ་བྱེད་བྱེད་མཁན་འདི་ཚོ་རེད་འདུག་ཟེར། ད་ང་ད་ལྟ་བར་དུ་སྐྱིད་པོ་མི་ཡོང་མཁན་དེ་འདི་ཚོ་རེད་འདུག་ཟེར། ད་དེ་འདྲ་ཅིག་ཡོད་རེད། 所以很多时候我们会觉得快乐是金钱会带来快乐，所以当你金钱越多，快乐越多；金钱少了，快乐就少了。所以这是为什么在藏族，他会给钱有一个名称叫做 ཀུན་དགའ་དོན་གྲུབ，就是遍喜如意，就是谁见到都欢喜。也因为这样，而且任何事都能够达成如意哦，所以叫 ཀུན་དགའ་དོན་གྲུབ。但是到底钱是不是真的能够带来快乐呢？这是我们应该去分析一下，好好探讨一下的。在这里呢，我想讲一个故事，这很久很久以前，那么有一个地方有一个有钱人，那在他的家外面呢，住着一个乞丐。这乞丐，他没有房子住，所以也不知道他到底住哪。总之，他总是徘徊在这个有钱人的家附近。那但是呢，这个有钱人发觉很奇怪，就是每天晚上呢，这个乞丐他都会开心地唱歌。那但这个有钱人他每天晚上做的是什么呢？都是在数钱，然后他看，哎，今天赚了多少，然后明天我应该怎么做。所以总之他是满脑子都是钱，而且充满着各种的担心、焦虑跟烦恼，所以他是根本没有心情去唱歌的。所以这个有钱人就听到说，诶，怎么可能那个乞丐他会唱歌呢？他为什么那么开心呢？那像我这么有钱，我都没心情唱歌。他什么食物，他什么东西都没有，他怎么可能还开心地唱得出歌呢？那到底怎么回事？他要去找出这个原因。那么，所以有一天他就想了一个办法哦，他就趁这个乞丐出去乞讨的时候，他就把他的一大块黄金呢，就放在他的家中。所以这个乞丐一回家一看，诶，怎么我住的这个地方多了一个黄金呢？他就一直想，一直想，到底怎么回事？所以他就想，诶，可能是有人弄丢了。然后他想，诶，搞不好这是三宝给我的呢，三宝赐给我的呢。所以他就想，诶，那我就要好好利用这个黄金，那我明天我就可以把这个黄金去变卖，然后我可以娶到一个很好的太太，然后我可以买一栋房子。总之，他就一直想，一直想，一直想。结果那天晚上他就忘了唱歌了。所以这时候有钱人他就等着那天晚上，所以他从他的窗户看着这个乞丐的时候，他就醒悟了，他就了解到，哦，原来一切问题、一切烦恼的根源，原来就是这一些黄金、这些钱财。所以原来我一直不开心，就是因为这些东西。所以他就把所有这些东西呢，这些钱财都给出去了，都布施出去了。 དེ་ནས་ཡིན་དུས་ཙང་ནས། དངོས་གནས་བྱས་ན་ད་ང་ཚོ་མི་ཚེའི་ནང་ལོགས་ལ་ཡོད་པའི་རྙོག་དྲ་ཚ་པོ་གནས་ཚུལ་མང་པོ་ཞིག་ཡོང་བསྡད་ཡོད་རེད། འོ་ད་ལྟ་ངས་ལ་ཡ་ཅིག་གང་ཞུ་ཡ། ད་ཆུང་ཆུང་གི་སྐད་ཆ་མ་བཤད། ད་ཆེན་པོ་ཆགས་ཚར་དུས་ཙང་ནས་ཨ་ནི་ཅིག་ཁྱིམ་ཚང་རེ་ཟིན་དགོས་རེད་པ། ཁྱིམ་ཚང་ཟིན་དུས་ཙང་ནས་ཨ་ནི་བཟའ་ཟླ་ཡག་པོ་ཅིག་མ་བྱུང་བྱས་ཡང་བཟའ་ཟླ་ལྕགས་ཟིན་པོ་རེ་ཅིག་ཡིན་ན་ད་དེ་ཡི་ཅིག་ལྕགས་ཟིན་པོ་རེ་ཅིག་ཡོད་རེད་པ། ཨ་ནི་ཡང་དེ་ཅིག་དེ་ཡང་སྤུ་གུ་ཅིག་སྐྱེས་ན་ཡང་དེ་སློབ་གྲྭ་བཏང་ལྕགས་ཟིན་པོ་ཞིག་ཡོད་རེད། ཨ་ནི་ད་ནང་བཞིན་ཅིག་ལས་ཀ་ཅིག་བཙལ་བ་ཡིན་ན། ལས་ཀ་ཡག་པོ་མི་རག་ད་ལྕགས་ཟིན་པོ་མང་པོ་ཡོད་རེད། བྱས་ཙང་མི་ཚེ་དེ་ལྕགས་ཟིན་པོ་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་པ་ཅིག་ང་ཚོ་ཚོར་སྣང་ཡོང་བསྡད་ཀྱི་ཡོད་རེད་པ། མི་ཚེ་དེ་མི་ཚེ་ཟེར་ཡ་དེ་སྙིང་པོ་མེད་པའམ་ཡང་ན་ཅིག་ལྕགས་ཟིན་པོ་རེ་ཅིག་དངོས་གནས་བྱས་ན་མི་ཚེ་ཁོ་རང་ལྕགས་ཟིན་པོ་མ་ཡིན་པ། མི་ཚེ་ལྕགས་ཟིན་པོ་དེ་ང་ཚོས་ཕར་ལྕགས་ཟིན་པོ་བཟོས་བཞག་པ་བཟོ་འདྲ་ཅིག་ང་རང་དེ་འདྲ་བའི་ཚོར་སྣང་ཡོང་གི་ཡོད། དངོས་གནས་དྲང་གནས་བྱས་པ་ཡིན་ན་མི་ཚེ་ཟེར་ཡ་དེ་ལས་སླ་པོ་བྱས་བྱས་སྟབས་བདེ་པོ་བྱས་བྱས་སྐྱེལ་ཡ་ཡོད་འདུག་ཅིག་ལྷག་པར་དུ་བདེ་སྐྱིད་ཟེར་ཡ་དེའང་བདེ་ཞིང་སྐྱིད་པ་ཟེར་ཡ་དེའང་ལས་སླ་པོ་སྟབས་བདེ་པོ་རུ་ཅིག་དངོས་གནས་བྱས་ན་ད་ལས་སླ་པོ་སྟབས་བདེ་པོ་རུ་བྱས་བཞག་ན་ཨ་ནི་མི་ཚེ་སྐྱིད་པ་ཡོང་ཡ་ཅིག་དེ་འདྲ་ཡིན་དུས་ཙང་ད་མདོར་ན་བདེ་སྐྱིད་ཟེར་ཡ་དེ་མདོར་ན་ཕྱི་རོལ་གྱི་དངོས་པོ་ཅིག་མ་ཡིན་པ། སོ་སོའི་གི་སེམས་རྒྱུད་ལ་ཡ་ད་གང་ལྟར་ཅིག་བཟང་པོའམ་དགེ་བའམ་ཡོན་ཏན། ད་དཔེར་ན་ཅིག་ཆོག་ཤེས་པ་རེད་པ། དེ་འདྲ་ཅིག་གི་ཆོག་ཤེས་པ་ཅིག་ཡོད་པ་དེ་ཆོག་ཤེས་ནོར་གྱི་མཆོག་ཡིན། དེ་འདྲ་ཡིན་དུས་ཙང་ནས། བདེ་སྐྱིད་ཟེར་ཡ་དེ་གཙོ་བོ་རང་སེམས་རྒྱུད་ཀྱི་ད་དགེ་བའམ་བཟང་པོའི་ཡོན་ཏན་ཅིག་ལ་ཡ་ད་བདེ་སྐྱིད་ཟེར་ཡ་མ་གཏོགས་གཞན་བདེ་སྐྱིད་ཟེར་ཡ་ཅིག་ཕྱི་རོལ་ནས་ཅིག་བཙལ་ནས་ཉོ་ཡ་ཡོད་མ་རེད། ཕྱི་རོལ་གྱི་དངོས་པོ་དེ་ཚོ་ཅིག་བདེ་སྐྱིད་ག་རེ་ཞུ་དགོས་རེད་ཁོ་སྒྲུབ་ཡག་གི་ཁོ་ཆ་རྐྱེན་ཟེར་དགོས་རེད། ག་རེ་ཞུ་མཐུན་རྐྱེན་ཙམ་རེད་མ་གཏོགས་བདེ་སྐྱིད་ངོ་མ་དེ་དེ་མ་རེད། བདེ་སྐྱིད་ངོ་མ་དེ་ནང་སེམས་ནས་རྙེད་ཡ་མ་གཏོགས་ཕྱི་རོལ་ནས་རྙེད་ཡ་ཡོད་མ་རེད། སྔོན་མ་ནས་ངས་ཞུས་པ་ནང་བཞིན་ངས་ཐེངས་མང་པོ་ཞུས་ཚར་རེད། ང་ཚོ་གཞན་དག་ཕར་བཞག་ན་ང་ཚོ་ད་ལྟ་ཅིག་སྲོག་འཚོ་ནས་དབུགས་བཏང་ཡ་ཡོད་པ་འདི་ཡང་གཅིག་བྱས་ན་amazing་ཟེར་བ་རེད། ངོ་མཚར་ཆེན་པོ་ཅིག་དང་ག་རེ་ཞུ་ཡ། སྟབས་ལེགས་སྟེས་དབང་རུ་ཅིག་རེད་མ་གཏོགས་འདི་མི་གཅིག་གིས་ག་རེ་ཞུ་ཡ་ཅིག་ང་ཚོ་ཅིག་ འདི་འདྲ་ཅིག་གྲ་སྒྲིག་བྱས་ནས་བཟོ་དགོས་ཡོད་ན་ད་ང་ཚོ་བཟོ་ཐུབ་ཡ་མེད་འགྲོ་ཅིག་ང་ཚོས་དེ་དབུགས་དེ་མུ་མཐུད་བཏང་བསྡད་ཡོད་རེད། ད་ནང་བཞིན་ད་སྟབས་བདེ་པོ་ཅིག་བསམ་བཏང་པ་ཡིན་ན་རང་གི་ངང་གིས་ཨོ་ད་འགྲིག་འདུག་ཨ། ད་ནང་བཞིན་ཅིག་སོ་སོ་སྐྱིད་པོ་རེད་འདུག་ཨ་བསམ་བསམ་རོགས་ཅིག་དེ་འདྲ་ཅིག་གི་གཞི་ནས་ཅིག་སོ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 ་ག་འདྲ་ཡིན་པ་ཅིག་ངོ་ཤེས་ཐུབ་ཡ་རོགས་ཅིག་ད་ཡོང་གི་རེད་པ། དེ་འདྲ་དུས་ཙང་ད་མདོར་ན་ཅིག་བདེ་སྐྱིད་ཟེར་ཡ་དེ་མདོར་ན་ནང་སེམས་ཀྱི་དགེ་བའམ་བཟང་པོའི་ཡོན་ཏན་ཅིག་ལ་ཡང་བདེ་སྐྱིད་ཟེར་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་མི་བཟང་པོ་ཅིག་ག་འདྲ་ཆགས་པ་བྱེད་དགོས་རེད་ཟེར་ན། གཙོ་བོ་དེ་ཨ་ནི་རང་རྒྱུད་རང་སེམས་རྒྱུད་ལ་ཡང་དགེ་བའམ་བཟང་པོའི་ཡོན་ཏན་དེ་ཚོ་ཅིག་གོང་འཕེལ་བཏང་བྱས། ཨ་ནི་མི་ཚེ་བཟང་པོ་མི་ཚེ་ཅིག་སྟབས་བདེ་པོ། སྤྱིར་བཏང་སྐོར་ནས་ད་སམ་ས་ར་ཟེར་ཅིག་ཕྱི་རོལ་གྱི་outside world་དེ་གནས་ཚུལ་ག་འདྲ་ཆགས་བསྡད་ཡོད་པ་ཡིན་ན་ཡང་སོ་སོ་རང་ཉིད་ཨ་ནི་ག་རེ་ཟེར་བསམ་བློ་གུ་ཡངས་དང་ཨ་ནི་ཅིག་བསམ་བློ་ག་རེ་བག་ཡངས་པོ་ད་ནང་བཞིན་ཅིག་སྟབས་བདེ་པོ་དེ་འདྲ་ཅིག་ཐོག་ནས་འགྲོ་ཐུབ་པ་བྱུང་བ་ཡིན་མིན་ན་ཨ་ནི་ཕལ་ཆེར་བདེ་སྐྱིད་ཟེར་ཡ་ཡོང་གི་རེད། གཞན་མ་གཏོགས་བདེ་སྐྱིད་ཟེར་ཡ་དེ་བརྩོན་ལེན་ཕྱི་རོལ་གྱི་དངོས་པོ་ཅིག་ཡིན་པ་ལ་ཡ་ཞེན་ནས་དེ་ཐོབ་ཡག་བརྩོན་ལེན་བྱེད་དགོས་ན་ད་དཀའ་ལས་ཁག་པོ་ཞིག་རང་རེད། ང་ཚོ་མི་བྱུང་ནས་ད་ལྟ་བར་དུ་བདེ་སྐྱིད་ཐོབ་ཡག་གི་དོན་དག་ལ་ཡ་ཅིག་དཔེར་ན་དམག་འཁྲུག་རྒྱག་ཡ་དེ་ཚོ་ཅིག་བདེ་སྐྱིད་བརྩོན་ལེན་བྱས། ཞི་བདེ་རང་དབང་བརྩོན་ལེན་བྱས་ཡ་དོན་དག་དམག་རྒྱག་པའི་ཚོར་དུ་དམག་ད་ལོ་སྟོང་ཕྲག་མང་པོའི་རིང་ལ་དམག་རྐྱང་རྐྱང་བརྒྱབ་ནས་བསྡད་པ་རེད། མཐའ་མ་དེ་དམག་དེ་ཟེར་ཡ་དེ་བདེ་སྐྱིད་མ་བྱུང་བ་རེད། སྡུག་བསྔལ་ཆེ་རུ་ཕྱིན་པ་རེད། ད་ག་ནང་བཞིན་ཡང་ཅིག་ང་ཚོ་དཔལ་འབྱོར་ཡར་རྒྱས་བཏང་ནས་ད་བདེ་སྐྱིད་བརྩོན་ལེན་བྱེད་ཀྱི་ཡོད་རེད། ད་ཡིན་ནའི་དེ་དཔལ་འབྱོར་ཡར་རྒྱས་ལ་བརྟེན་ནས་ང་ཚོ་སྡུག་བསྔལ་ཆེ་རུ་ཕྱིན། ང་ཚོ་ལ་ཅིག་པྲེ་ཤར་གནོན་ཤུགས་མང་རུ་ཕྱིན། དེ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ཕལ་ཆེར་ཕལ་ཆེར་ང་ཚོ་ཅིག་ད་ཅིག་མདོར་ན་སོ་སོའི་ད་དེ་སུ་དེ་རང་དབང་དཔེ་བརླག་ཅིག་དེ་འདྲའི་གི་ད་གནས་སྟངས་ངན་པ་རུ་བྱུང་བ་འདི་སྐབས་ད་དེ་འདྲའི་དུས་ཙང་ད་དེ་འདྲའི་མ་ཡིན་པ་ད་སེམས་བསམ་སྟབས་བདེ་པོ་བཏང་དགོས་ཡ་གལ་ཆེན་མི་ཟེར་རེད། ད་དེ་འདྲའི་རུ་ཅིག་མ་གཏོགས་གང་མི་འདུག་ད། 所以的确，我们每个人生活当中啊，都会遇到很多很多的这些问题跟困难。那不说小时候了，我们说当你年纪大一点的时候啊，当你要成家立业了，那么你会发现，诶，如果你的另一半、你的伴侣实在很难相处，你会发现，哎，生活好苦哦。或者你有了孩子，哎，还要让孩子上学，然后小孩长大，又是很多的问题，你会说，啊，生活好苦哦。或者你要找工作，发现找不到工作，等等这一些生活当中的这一些琐碎的事情，有时候会让我们觉得说，人生好像真的没什么意义，真的是好烦，好烦哦。那但其实生活它本身并不是没有意义，也并不是烦恼的，而是因为我们把生活变得烦恼了，把它变得没有意义了，是自己造成的。为什么？因为每个人的生活都是你自己选择的。我们可以过着一个轻松的生活，简单的生活。快乐其实真的很简单。快乐它不是外在的任何东西，你无法从外面得到，它其实是我们内心本具的那个善的功德，就好像知足这一念心。常常我们说最最殊胜的财富是什么？就是一念知足的心哦。所以，像这些知足或者快乐，这都是我们心的善良的那个本质，我们本具的东西。因此，我们无法从外面得到。的确，外在的很多东西，它可以是一个助缘，可以是一个帮助，但是这些东西它本身并不是快乐。真正能够带给你快乐的是你内心的一种平静，是你内心的那种善的本质。所以其实这里有一个例子，我过去也说过好多次了，就是其实快乐没那么复杂，有时候想一想，静下来，看看自己，感受一下自己的呼吸的时候，现在我还有这么一口气在，我能够正常的呼吸，闻到这个新鲜的空气，啊，这是多么稀奇，我是多么这个幸运的一个人呐。其实，因为你看呼吸这件事情，它其实看起来好像很简单，但我们都常常忽略它，这是让我们赖以为生这么重要的一件事情。所以有时候这样讲，这样子去想，其实只是一个简单的观察，简单的一个念头，都会让你放心下来说，诶，其实我过得还不错嘛，我还蛮OK的嘛。那么，其实当你这样静下来，你才能够真正到底真正的自我是什么，你到底是谁，你才对于自己会有一个了解哦。所以在这里都在谈论说快乐，我们说快乐是我们内心的一个善的功德，就像这一次我们的主题是说如何成为一个好人，如何成为一个快乐的人。其实它的方法就是你将你善的本质将它开展出来，将它增长出来。所以这其实是很容易的。当你有了这样一个平静快乐的简单的心、简单的生活的时候，你会发现，无论外在的环境，无论这个世界它有多么的纷乱，但是你的心总是能够宽坦安住，总是能够放轻松，总是能够自在的。这是什么呢？这就是快乐。这一点也不困难，它并不是从外在得到的。有时候我们看看我们这个人类的历史好了，那么这么长久以来，我们都是一个目标，就是要得到快乐，但是我们错误地使用了很多很多的方法，譬如说战争。很多人说我为了要得到快乐，为了要得到和平，所以呢，我要战争。但是你看到这么多千年的历史下来，战争它没有带来任何的快乐，它只是造成更多的痛苦。所以也有人说，那我快乐就是要更有钱，我要赚钱，我要赚钱。但是你看到这种经济，这种无限量的这种发展，它带来的只是我们更多的贪欲、更多的烦恼跟更多的痛苦。所以总的来说，如果总是向外的时候，你会发现我们越来越不自由了。唯有你向内心去开展你的善的本质的时候，才有可能得到真正的自由、真正的快乐。 ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡེ་ཤེས་ཇོ་བོ་རྡོ་རྗེ་ཆེན་པོ་དང་། ཡོན་ཏན་སེམས་དཔའ་རྡོ་རྗེ་ཏོག་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། དེ་ཡི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་ནི་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞིང་དུ་ཤོག། འདི་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། དེ་ཡང་བདག་པཉྩ་དྲི་ཨ་བ་བུ་ད་ན་ཡེ་སྭཱ་ཧཱ། ཕྱོགས་དུས་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་འབུལ། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག། དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག། བདག་གི་རྒྱུད་ལ་སྨིན་གྱུར་ཅིག། སྒྲིབ་གཉིས་དང་ནི་ཚོགས་རྫོགས་ཏེ། ཚེ་རིང་ནད་མེད་ཉམས་རྟོགས་པའི། ཚེ་འདིར་ས་བཅུ་ནོན་གྱུར་ཅིག། ནང་བཞིན་མཛེས་པར་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་འགྱུར་ཞིང་། སྐྱེས་ནས་པདྨའི་ཁ་བྱེ་སྟེ། ལུས་རྟེན་དེ་ལ་སངས་རྒྱས་ཤོག། བྱང་ཆུབ་ཐོབ་ནས་ཇི་སྲིད་དུ། གྲུབ་པས་འགྲོ་བ་འདྲེན་པར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།